ཐོགས་མེད་ཀྱིས་དེ་ནས་ས་སྡེ་ལྔ་ཟེར་གྱི་རྩོམ་པ་རེད་བ། འོ་དེ་ནང་ལ་ལམ་ཡོངས་སུ་རྫོགས་པ་ལ་སློབ་དགོས་ཀྱི་རེད་ཟེར། ལམ་གྱི་ཆ་རེ་ཙམ་ལ་སློབ་ན་གལ་ལེགས་མ་རེད། ལམ་ཡོངས་སུ་རྫོགས་པ་ལ་ཡང་ནས་ཡང་དུ་སློབ། ཡང་ནས་ཡང་དུ་སྨོན་ལམ་བཏབ་ཐུབ་སུ་བྱེད་དགོས་རེད་ཟེར། ལྷག་པར་དཔལ་ལྡན་ཨ་ཏི་ཤ་དང་རྒྱལ་བ་ཙོང་ཁ་པ་ཆེན་པོ་གཉིས་ཀྱི་དགོངས་པའི་ཐད། ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་སློབ་པ་དེ་ཡིན་ཏེ། འབྲོམ་རིན་པོ་ཆེའི་ཞལ་ནས། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱི་ཕྱིར་ཞེས་པ་ང་ཡི་བླ་མ་བཀའ་བརྒྱུད་མིན་པ་མེད། ཨ་ཙི་རྒྱལ་བ་འབྲོམ་སྟོན་པ་གིས་དེ་གསུངས་རེད་བ། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱི་ཕྱིར་ཞེས་པ་དེ་ང་ཡི་བླ་མ་བཀའ་བརྒྱུད་མིན་པ་མེད། བསྟན་པ་ཐམས་ཅད་ཟེར་ལབ་དུས་སྐབས་ལ་ད་སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ཟེར། ཚང་མ་ཐམས་ཅད་ནི་གྲུ་བཞི་ལམ་གྱི་ཕྱིར་ཞེས་པ་ཟེར། གྲུ་བཞི་ལམ་གྱིས་བསྡུས་བྱས་ནས་ཉམས་སུ་བླང་ཐུབ་པ་དེ། དཔལ་ལྡན་ཨ་ཏི་ཤ་ཡི་སྡོམ་པ་དེ་མ་གཏོགས་སྡོམ་པ་གཞན་ལ་དེ་ལྟ་བུ་ཅིག་ཡོད་མ་རེད་ཟེར། ལམ་ཕྱོགས་རེ་བ་ཅིག་མ་གཏོགས། ནི་ཡོངས་སུ་རྫོགས་པ་ཅིག་གྲུ་བཞི་ལམ་ལ་སྦྱར་བྱས་ནས་ཉམས་སུ་བླང་ཡ་ཡོད་མ་རེད་ཟེར། གྲུ་བཞི་ལམ་ཟེར་མཁན་དེ་རང་རང་གི་བཤད་ཚུལ་མི་འདྲ་མང་པོ་ཡོད་རེད། ཀྱེ་ཀྱེ་བདེ་ཆེན་སྙིང་པོའི་གསང་ཐིག་སྐོར་ལ་གདན་ཁ་སྐོང་མ་ཅིག་ང་ཚོ་གདན་ཁ་སྐོང་མ་དེ་འདྲ་གྲུ་བཞི་ཅིག་གྲུ་བཞི་ཡོད་རེད་བ། ཁོ་ལ་ཟུར་བཞི་ཡོད་རེད་བ། ཟུར་བཞི་པོ་དེ་ག་པར་འཐེན་པ་ཡིན་ན་མཉམ་དུ་ཡོང་གི་རེད་མ་གཏོགས་ཟུར་སྐྱོ་ཁོ་གང་ལ་འཐེན་ཡ་ཡོད་མ་རེད་བ། ཟུར་ག་པར་ལག་པ་འཆང་པ་ཡིན་ན་ཟུར་བཞི་ཀ་གང་ག་མཉམ་དུ་ཅིག་འགུལ་སྐྱོད་གཏོང་དགོས་རེད་བ། དེ་ནང་བཞིན་བྱས་བྱས་ནས་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་ཟུང་འཇུག་བར་དུ་ལམ་གྱི་གནད་ག་པར་ལག་པ་འཆང་པ་ཡིན་ན་ལམ་ཡོངས་རྫོགས་ཆ་ཚང་ཆ་ཚང་བྱས་ནས་ཉམས་སུ་བླང་རྒྱུ་ཡོད་པ་དེ་ནི་ཨ་ཏི་ཤ་ཡི་སྡོམ་པ་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཟེར་གསུངས་པར། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱི་ཕྱིར་ཞེས་པ་ང་ཡི་བླ་མ་བཀའ་བརྒྱུད་མིན་པ་མེད་ཟེར། འོ་དོ་ཟེར། ཞེས་ས་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་སློབ་ཚུལ་དེ་ཇོ་བོ་ཨ་ཏི་ཤ་བོད་དུ་བྱོན་པའི་བཀའ་དྲིན་ཁོ་ན་ལས་བྱུང་བར་གསུངས་ཟེར། རྗེ་ཐམས་ཅད་མཁྱེན་པའི་ཐུགས་ཀྱི་བཞེད་པའི་མཐིལ་ཡིན་པ་ནི་རྗེ་རིན་པོ་ཆེ་ཉིད་ཀྱི་གསུང་ལས་ཡང་ཡང་སྦྱངས་ཏེ། རིམ་ལྔ་གསལ་བའི་སྒྲོན་མེ་ལས། བཤེས་གཉེན་བསྟེན་ཚུལ་ནས་ལམ་གྱི་རིམ་པ་རྣམས་གསུངས་པའི་རྗེས་སུ། ལམ་གྱི་ལུས་ཡོངས་སུ་རྫོགས་པ་རེ་ལ་གོ་བ་ལེགས་པོར་ཆགས་ནས་ཉམས་སུ་ལེན་པ་ནི་ལམ་རྫོགས་པར་སྒྲུབ་པའི་གཞི་ཚང་བར་འཐད་པ་ཡིན་པས་གཞན་དང་མི་འདྲ་ལ་ཞེས་སོགས་སོ་ཟེར། མགོ་བཤེས་གཉེན་བསྟེན་ཚུལ་ནས་ཟུང་འཇུག་གི་བར་དུ་ལུས་ཡོངས་སུ་རྫོགས་པ་ཅིག་ཉམས་སུ་བླངས་པ་ཡིན་ན། སྤྱིར་བཏང་གི་ལམ་ཉམས་སུ་བླངས་པ་དེ་དང་འདྲ་ས་ཁྱོན་ནས་ཡོད་མ་རེད། ལམ་ཡོངས་སུ་རྫོགས་པ་རྒྱུད་ལ་སྐྱེས་མེད་པ་ཡིན་ནའི་དེ་ལ་བག་ཆགས་བརྟན་པོ་ཞིག་བཞག་ནས་མ་འོངས་པ་ན་མྱུར་དུ་རྒྱུད་ལ་སྐྱེ་ཡས་ཀྱི་རྟེན་འབྲེལ་འགྲིག་ཐུབ་ཀྱི་རེད། འོ་དེ་སོང་ང་གཞི་ཚང་བར་འཐད་པ་ཡིན་པས་གཞན་དང་མི་འདྲ་ཟེར། ཞེས་གསུངས་ཟེར། རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ་ལས་ཀྱང་། ལམ་ལ་ཐོག་མར་སློབ་པ་ནས་མཐར་འབྲས་བུ་མངོན་དུ་བྱེད་ཚུལ་གྱི་བར་ཡོངས་རྫོགས་གསུངས་པའི་མཐར། དེ་ལྟར་ན་ཐོག་མར་ལམ་ཐུན་མོང་བ་ལ་སྦྱངས་ནས་རྒྱུས་སུ་གྱུར་པ་ན་བླ་མ་མཉེས་པར་བྱས་ནས་རྣམ་པར་དག་པའི་དབང་ལམ་ཟབ་མོའི་སྟེང་དུ་སྒྲུབ་པར་ནུས་ངོ་ཤེས་པ། བླངས་ནས་དམ་ཚིག་དང་སྡོམ་པ་བཟུང་། དེ་ནས་སྐབས་དེ་དང་གཞན་དུ་བླངས་པའི་སྡོམ་པ་གསུམ་ལ་གཅེས་སྤྲས་སུ་བྱས་ཏེ་ཚུལ་བཞིན་བསྲུང་བ་གཞིར་བཞག་ནས་ཐུན་བཞིའི་རྣལ་འབྱོར་གྱི་རིམ་པ་དང་པོའི་སྒོམ་ལ་རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་སྐྱེ་བའི་དགེ་རྩ་སྨིན་པར་བྱ། དེ་ནས་རྫོགས་པའི་རིམ་པ་ཁྱད་པར་ཅན་རིམ་གྱིས་སྐྱེས་ནས་ཟུང་འཇུག་གི་སྐུ་བསྒྲུབས་ན་མདོ་སྡེ་དང་རྒྱུད་སྡེ་མཐའ་དག་གི་གནད་རྣམས་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་འགྱུར་བ་ལ་ངེས་པ་རྙེད་ནས་ཐུབ་པའི་བསྟན་པ་ཡོངས་སུ་རྫོགས་པ་རང་གིས་མཛད་ཅིང་གཞན་ལ་ཡང་སྤེལ་ནུས་པ་ཡིན་ནོ་ཞེས་གསུངས་ཤིང་ཟེར། འོ་དེ་སྔགས་རིམ་ཆེན་པོ་ནས་གསུངས་པ་དེ་རེད། ཉམས་མགུར་དུ་ཡང་ཟེར། ལམ་རིམ་ཉམས་མགུར་དུ། དེ་ལྟར་རྒྱུ་དང་འབྲས་བུ་ཐེག་ཆེན་གྱི་ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་ལམ་ཟེར། རྒྱུ་དང་འབྲས་བུ་གཉིས་ཀ་ཡི་དགོས་པའི་ནི་ཐུན་མོང་ལམ་དེ་བྱང་ཆུབ་སེམས་རིན་པོ་ཆེ་དེ་རེད་བ། ཇི་བཞིན་སྐྱེས་ནས་མཁས་པའི་དེད་དཔོན་གྱི། སྒོ་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེ། ཞུས་ནས་ཡོངས་རྫོགས་མན་ངག་བསྟན་པ་དེ་ཟེར། འོ་དེ་གསུངས་འདུག་བ། ཞུས་ནས་ཡོངས་རྫོགས་མན་ངག་བསྟན་པ་དེ་ཟེར་བ་དེ་འདྲ་ཅིག་དགོས་ཀྱི་རེད། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཁྱོད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་གསུངས་པ་ལྟར་རོ། དེས་ན་རྗེ་ཐམས་ཅད་མཁྱེན་པ་ལ་དངོས་སུ་མན་ངག་ཞུས་ཀྱང་སྔར་གསུངས་པ་དེ་དག་ལས་ལྷག་པ་གསུང་དུ་མེད་པས་ཟེར། རྗེ་ཐམས་ཅད་མཁྱེན་པ་དངོས་སུ་ཞལ་གཟིགས་ནས་མན་ངག་ཞུས་པ་ཡིན་ནའི་གསུང་ཡས་དེ་ལས་ལྷག་པ་གསུང་ཡས་ཡོད་མ་རེད། བློ་གྲོས་དང་ལྡན་པ་རྣམས་ཀྱིས་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མན་ངག་མདོ་སྔགས་གཉིས་ཀ་ཡི་ལམ་གྱི་ལུས་ཚང་བ་དེ་རྗེ་ཐམས་ཅད་མཁྱེན་པའི་ཐུགས་ཀྱི་བཅུད་ཕྱུང་བ་མན་ངག་ཡིན་པར་གཏན་ནས་ཡིད་ཆེས་བྱའོ། མན་ངག་དེ་ལ་ནི་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་དང་རང་ཉིད་ཀྱང་བསྔགས་པ་ཆེན་པོ་མཛད་དེ་ཟེར། བློ་བཟང་ཆོས་ཀྱི་རྒྱལ་མཚན་རང་ཉིད་ཡང་ནི་བསྔགས་པ་ཆེན་པོ་མཛད་པ་རེད་ཟེར། མདོ་སྔགས་དེ་ཡི་གཤམ་དུ། དེ་དག་ཞག་རེ་རེའི་རྒྱུན་གྱི་རྣལ་འབྱོར་དུ་བྱས་ན་མདོ་སྔགས་ཐམས་ཅད་ཀྱི་སྙིང་པོ་ཉམས་སུ་བླང་བར་འགྱུར་ཞིང་། བདེ་ཆེན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་བརྟན་པར་འགྱུར་བ་ཡིན་ནོ་ཞེས་དང་། རྡོ་རྗེ་དམ་པའི་མན་ངག་འོག་མའི་ཚུལ། རྣམ་དཔྱོད་ས་འཛིན་དབང་པོས་གསུངས་པ་ལས། སྔོན་མེད་ལེགས་བཤད་བདུད་རྩི་ཀ་ལ་ཤ། སྐལ་བཟང་ལེགས་བྲིས་ཚོགས་ཀྱི་ཉིང་མཚམས་སྒྲུབ། གང་དེ་བཀུར་ཏེ་སློབ་མ་མཐའ་དག་གི། སྙིང་མུན་མ་ལུས་སེལ་བའི་སྒྲོན་མེ་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ནི། མཐའ་དག་མྱུར་དུ་འགུགས་པའི་ལྕགས་ཀྱུའང་ཡིན། ཞེས་མདོ་སྔགས་ཐམས་ཅད་ཀྱི་གནད་བསྡུས་པ་ཡིན་པ་དང་། དེ་ཡི་གནད་ཤེས་ནས་ཉམས་སུ་བླངས་ན། མདོ་སྔགས་ཀྱི་ལམ་ཐམས་ཅད་ཉམས་སུ་བླང་བར་འགྲུབ་པ་དང་། མྱུར་བ་ལས་ཀྱང་ཆེས་མྱུར་བ་སངས་རྒྱས་ཀྱི་སར་ཁྲིད་པའི་ཐབས་མཆོག་ཡིན་པར་གསུངས་པ་ལྟར་རོ། དེ་ལྟ་བུའི་ལམ་གྱི་རིམ་པ་ལ་ཐ་ན་སྨོན་ལམ་ཙམ་ཞིག་ཀྱང་འབད་དགོས་པ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། རྣལ་འབྱོར་པས་ནི་དེ་ལ་འབད་ཞེས་དང་། འདུས་པ་ཡེ་ཤེས་ཞབས་ལུགས་ཀྱི་གཞུང་ འཇམ་དཔལ་ཞལ་ལུང་ལས་ཀྱང་། མཆོག་གི་དྲིན་ཉིད། མཆོག་གི་དྲིན་ཉིད་རང་སོར་སོང་། དམན་ལམ་གྱིས་ཀྱང་ཐ་ན་སྒྲུབ། སྒྲུབ་པ་ལ་ནི་ཤིན་ཏུ་འབད། ཞེས་གསུངས་སོ། ལམ་ཡོངས་རྫོགས་དེ་དག་ལ་སློབ་པའི་ཚེ། ལམ་འོག་མ་འོག་མ་ཉམས་སུ་ལེན་པའི་ཚེ། གོང་མ་གོང་མ་རྣམས་ལ་ཐོབ་འདོད་ཆེར་འགྲོ་བ་ཞིག་དང་། གོང་མ་གོང་མ་ཉན་པའི་ཚེ། འོག་མ་ལ་སྒྲུབ་འདོད་ཆེར་འགྲོ་བ་ཞིག་དགོས་སོ། གཞན་ཡང་དེ་ཉམས་སུ་ལེན་པའི་ཚེ་ན། བཀའ་གདམས་བློ་སྦྱོང་ལས། རྟག་ཆད་གཉིས་ཀྱིས་ཐར་བར་བྱ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། ཞེས་གསུངས་པ་ལྟར། རྟོགས་པ་འབྱོངས་པོ་ཡི་རྒྱུད་ལ་ཡང་ཡང་བརྟགས་ནས་ཉམས་སུ་ལེན་དགོས་ཤིང་། དེ་ཡང་བཤེས་གཉེན་ལ་གུས་པ་ཆུང་བ་གནང་ན་ལས་བཟང་གི་རྩ་བ་ཆད་པས་དགེ་སྦྱོར་ལ་འབད་ཁུལ་བྱས་ཀྱང་ས་ཆོད་མི་འབྱུང་བས། ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་གསོལ་འདེབས་ཤུགས་དྲག་ཏུ་བྱ་ཞིང་བླ་མའི་རྣལ་འབྱོར་ཉིད་ལ་རྩལ་དུ་བཏོན། འོ་དེ་ལམ་ཡོངས་སུ་རྫོགས་པ་ལ་སྒོམ་དེ་སྐོར་ལ་ནི་བར་ཆད་ག་རེ་ཡོང་གི་འདུག་བལྟ་དགོས་རེད། བཤེས་གཉེན་ལ་གུས་པ་ཆུང་རུ་འགྲོ་གི་འདུག་ན་ནི་བླ་མའི་རྣལ་འབྱོར་ལ་རྩལ་དུ་བཏོན་བྱས་ནས་བཤེས་གཉེན་ལ་ནི་གུས་པ་ཆེར་གཏོང་དགོས་རེད། ཡང་གཉེན་ཉེ་དུ་སོགས་རང་ཡུལ་སོགས་བྲལ་རུང་གྲོགས་མཆེད་བཟའ་བཏུང་སོགས་ལ་ཆགས་ཞེན་གྱིས་ཟེར། ཚེ་འདིའི་སྣང་ཤས་ལ་དལ་འབྱོར་དང་མི་རྟག་པ། སྣང་ཤས་ཆེ་ན་དལ་འབྱོར་དང་མི་རྟག་པ་བསྒོམ་པ་ལ་གཙོ་བོ་འབད་ནས་ཚེ་འདིའི་སྣང་ཤས་ཟིལ་གྱིས་གནོན་ཅི་ཐུབ་བྱ་དགོས་ཏེ་ཟེར། འོ་དེ་བྱས་ནས་གཉེན་ཉེ་དུ་ལ་སོགས་པ། དེ་འདྲའི་ཚེ་འདི་སྣང་གི་བྱ་བ་ཆེ་གི་འདུག་ན་ནི་འཆི་བ་མི་རྟག་པ་བསྒོམ་བྱས་ནས་འདི་སྣང་གི་ཞེན་པ་ལོག་པ་ཅིག་དགོས་རེད། ཚེ་འདིའི་སྣང་ཤས་ཀྱི་དབང་དུ་སོང་ན་ཕྱི་མ་མི་དྲན་པས་ཆོས་བྱ་འདོད་རྣམ་དག་མི་འབྱུང་། དད་པ་ཁ་ཞེ་མེད་པ་མི་བྱེད། སྐྱབས་གནས་ལ་བློ་ལིངས་བསྐྱུར་མི་ཡོང་། ལས་རྒྱུ་འབྲས་ཀྱི་སྤང་བླང་ཞེ་ཐག་པ་ནས་བྱེད་པ་མི་འོང་བས། ཡོན་ཏན་གོང་མ་ཡང་སྐྱེ་ཐབས་མེད་དོ། དེ་དག་གི་སྐབས་སུ་ཡང་། དམིགས་སྐོར་གོང་མ་རྣམས་ཀྱི་བློ་མི་འདོར་བ་མ་མཐའ་ཡང་། ཡིད་བཞག་ཙམ་གྱི་སྒོ་ནས་བག་ཆགས་ཅི་ཐེབས་དང་རྒྱུད་ལ་མྱུར་དུ་སྐྱེ་བའི་སྨོན་ལམ་རེ་རེ་ངེས་པར་བྱ་དགོས་སོ་ཟེར། དེའི་ཚུལ་ནི་དམིགས་སྐོར་གོང་མ་ཐམས་ཅད་ལ་རྒྱུད་ལ་སྦྱངས་ནས་ཉམས་སུ་ལེན་པའི་ཚེ་ན་སྐྱོན་ཡོན་ཇི་ལྟར་འབྱུང་བ་དང་དེ་དང་དེ་དག་གི་ཚེ་གེགས་སེལ་བོགས་འདོན་ཇི་ལྟར་བྱ་དགོས་པ་སོགས་ལ། དེ་ནས་བྱ་དགོས་པ་སོགས་ལམ་ལྟར་སྣང་དང་ཕྱོགས་རིས་མ་ལྷུང་བ་ཟེར། ལམ་ལྟར་སྣང་ཟེར་དེ་ཕྱིན་ཅི་ལོག་གི་ལམ་དེ་འདྲ་ལམ་ལྟར་སྣང་ཟེར། ཕྱོགས་རིས་ཟེར་དེ་ཡང་འགལ་བ་བས། ལམ་ཆ་ཁ་ཤས་ཁ་ཤས་ཡོད་ཀྱི་ཁ་ཤས་ཁ་ཤས་མེད་ཀྱི་དེ་འདྲ་མ་ལྷུང་བ་ཅིག་དགོས། ལམ་ཡོངས་སུ་རྫོགས་པ་ལ་སྦྱར་ནས་ཉམས་སུ་ལེན་པ་ལ་གལ་ཆེ་ཞིང་དགོས་པ་ཆེ་བའི་གནད་ཀྱི་དོན་མང་དུ་ཡོད་དེ། ཞིབ་པར་དགེ་བའི་བཤེས་གཉེན་གྱི་ཞལ་ལས་ཤེས་པར་བྱའོ། དེ་ལྟ་བུའི་ཚུལ་གྱིས་ལམ་གྱི་ལུས་ཡོངས་སུ་རྫོགས་པ་བླ་མེད་ལྔ་ཡི་རྣལ་འབྱོར་དེ་ལ་རབ་ཆིག་དྲིལ་དུ་བྱས་ནས་ཐུན་བཞིའམ་དྲུག་ཏུ་སྐྱོང་ཟེར། ཐུན་བཞི་ཉི་མ་རེ་ལ་ཐུན་བཞི་བཞི་བྱས་ནས་སྐྱོང་ཟེར། དེ་ལས་ལྷག་ཙམ་བྱས་པ་ཡིན་ན་ཐུན་དྲུག་ཏུ་བྱས་ཤིང་སྐྱོང་ཟེར། མ་མཐའ་ཡང་ཐུན་གཅིག་ཏུ་བྱས་ཏེ་ཡིད་འགྱུར་གྱི་མྱོང་བ་འདོན་པར་བྱེད་པ་ནི་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཡིན་ནོ་ཟེར། མ་མཐའ་མ་མཐའ་ཡང་ཉི་མ་རེ་ལ་ཐུན་རེ་རེ་སྐྱོང་དགོས་རེད་ཟེར། དེ་ལྟར་དགའ་ལྡན་སྙན་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་རང་གིས་ཉམས་སུ་བླངས་ཏེ་སྐལ་བ་དང་ལྡན་པ་གཞན་ལ་ཡང་རྒྱ་ཆེར་སྤེལ་བར་བྱའོ། རབ་འབྱོར་ཤེས་ན་ཟླ་མེད་པད་དཀར་ལྟར་བསྔགས། རྩོད་དུས་འགྲོ་བའི་མགོན་དང་སྐྱབས་གཅིག་མཉམ་མེད་ཤཱཀྱ་ཐུབ་ཟེར། ད་དེ་སྨོན་ལམ་དེ་ཡིན་མི་འདྲ། ནི་བླ་མ་མཆོད་པ་རྩ་གཞུང་དེ་ཅིག་རྫོགས་བཅུག་གོ། ད་དེ་སྨོན་ལམ་དེ་མ་འདོན་གོང་རྩ་གཞུང་དེ་ཁ་ཤས་ཁ་ཤས་ཀྱིས་ལས་བསྡད་པ་ཡོད། བླ་མ་མཆོད་པ་རྩ་གཞུང་དེ་ཡང་འཁྲུག་ཚར་ཤག་ལས་དེ། རྟགས་ཀྱི་ཚུལ་བྱ་ཡི་དེ་དེ་ཡུལ་ཤེས་ཚར་འདུག་འོ་དེ་ཡིན་མིན། དེ་ག་ཚོད་དེ་སླེབས་རེད་པ། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སྲས་ཀྱི་ཐུ་བོ་རྒྱལ་བ་ཀུན། ཁྱོད་སྐུ་ཐུགས་མ་མ་ཚོགས། ཀུན་གྱི་ཐོག་མ་ཉིད། གནས་སྐབས་མཐའ་དོན་ངོ་ནོར་མ། འབད་མེད་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྩོལ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་བྱིན་གྱིས་རློབས་ཤིང་དགྱེས་བཞིན་སྤྱི་བོར་བྱོན། སླར་ཡང་ཉིད་ཀྱི་པདྨའི་ཟེའུ་འབྲུ་ལ། ཞབས་སོར་ཡུན་གྱིས་བརྟན་པར་བཞུགས་སུ་གསོལ་ཟེར། དེ་ལྟ་བུའི་ཚུལ་གྱིས་བླ་མ་དང་ལྷག་པའི་ལྷ། བླ་མ་དང་ལྷག་པའི་ལྷ་དང་རང་གི་སེམས་སུ་ངོ་བོ་དབྱེར་མེད་དུ་བྱས་ཏེ་ཟེར། སྤྱོད་ལམ་ཐམས་ཅད་དུ་གང་སྣང་བདེ་སྟོང་གི་རང་བཞིན་ལྷ་དང་ལྷ་མོ་ཡི་རྣམ་རོལ་དུ་ལྟ་བ་སོགས། བསྐྱེད་རྫོགས་ཟུང་འབྲེལ་གྱི་རྣལ་འབྱོར་དང་། ལམ་གྱི་རིམ་པ་ཐེག་པ་ཆེན་པོའི་བློ་སྦྱོང་གི་གནད་ཡོངས་སུ་རྫོགས་པ་ལ་བློ་སྦྱོང་བ་རྣམས་ཡ་མ་བྲལ་བའི་ཉམས་ལེན་ལ་བརྩོན་པར་བྱ་ཞིང་། མཇུག་ཏུ་དགེ་བ་རྣམས་བཟང་པོ་སྤྱོད་པ་ལ་སོགས་པ་སྨོན་ལམ་གྱིས་རྒྱས་འདེབས་ཤིང་། མདོར་བསྡུ་ན་དེ་ལྟར་བགྱིས་པའི་རྣམ་དཀར་དགེ་བ་ཡང་། དུས་གསུམ་བདེ་གཤེགས་སེམས་ཅན་ཐམས་ཅད་ཀྱི། མཛད་པ་སྨོན་ལམ་མ་ལུས་འགྲུབ་པ་སོགས། ལུང་དང་དམ་ཆོས་བརྩི་བའི་རྒྱུར་རུང་། དེ་ཡི་མཐུ་ལས་ཚེ་རབས་ཀུན་ཏུ་བདག། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་སྒྲུབ་པ་མཐར་ཕྱིན་སོགས། ཞེས་བསྔོ་བ་དང་སྨོན་ལམ་བྱ་ཞིང་། མན་ངག་དེ་གནད་འགའ་ཞིག་ཞར་ལས་ཀྱང་ཤེས་པར་བྱའོ། དེ་ལྟར་ཞག་རེ་རེ་བཞིན་རྒྱུན་གྱི་རྣལ་འབྱོར་དུ་བྱས་ན། གདམས་ངག་ཐམས་ཅད་ཀྱི་སྙིང་པོ་ཉམས་སུ་བླང་བར་འགྱུར་ཞིང་། འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་བརྟན་པར་འགྱུར་བ་ཡིན་ནོ་ཟེར། སྨྲས་པ། མདོ་རྒྱུད་དམ་པའི་མན་ངག་འོ་མའི་མཚོ། རྣལ་འབྱོར་ས་འཛིན་དབང་པོས་བསྲུངས་པ་ལས་ཟེར། འོ་མདོ་དང་རྒྱུད་དེ་མན་ངག་གི་ནི། རྒྱལ་བའི་གསུང་རབ་ཀྱི་དེ་ནི་མདོ་རྒྱུད་གཉིས་པོ་དེ་ཡིན་ན་འོ་མའི་གི་ཚུལ་དུ་བྱས་པ་རེད་ཟེར། ད་རྣམ་པར་དཔྱོད་པའི་རྣམ་དཔྱོད་ཀྱིས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ནི་ཡང་ནས་ཡང་དུ་བསྲུངས་པ་ལ་བརྟེན་ནས་ཟེར། ང་རང་ཚོ་འོ་མ་བསྲུབས་ནས་མར་འདོན་གྱི་རེད་བ། དེ་ནང་བཞིན་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཡང་ནས་ཡང་དུ་ནི་དཔྱད་བྱས་ནས། དཔྱད་པ་བསམ་གྱིས་ལེགས་པར་བྱས་ནས། དེ་ནས་ས་འཛིན་དབང་པོས་བསྲུངས་པ་ལས། སྔོན་མེད་ལེགས་བཤད་བདུད་རྩི་ཀ་ལ་ཤ་ཟེར། ཀ་ལ་ཤ་ཟེར་དེ་བུམ་པ་ལ་ཟེར་གྱི་རེད་བ། འོ་དེ་ནས་སྔོན་མེད་པའི་ལེགས་པར་བཤད་པའི་བདུད་རྩི་གི་བུམ་པ་དེ་ཟེར། སྐལ་བཟང་ལེགས་སྤྲིང་ཚངས་ཀྱི་ཉེར་འཚོར་བསྒྲུབས་ཟེར། འོ་དེ་སྐལ་བ་བཟང་པོ་གིས་ནི་ལེགས་པར་སྤྲིངས་པའི་ཚོགས་ཀྱི་ཉེ་བར་འཚོ་བ་དེ་སྒྲུབ་ཐུབ་ཀྱི་རེད་ཟེར། གང་དེ་སྐུ་དེ་སློབ་མ་མཐའ་དག་གི། ཉོན་མོངས་མ་ལུས་སེལ་བའི་སྒྲོན་མེ་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ནི། མཐའ་དག་མྱུར་དུ་འགྲུབ་པའི་ལྕགས་ཀྱུའང་ཡིན། ཚུལ་འདི་འབད་ལས་འབྱུང་བའི་དགེ་བ་ཚོགས། ཟླ་ལྟར་དཀར་བས་གང་ཞིག་ཐོབ་པ་དེ། དགེ་བའི་རྩ་བ་དམ་པའི་སྒོ་རྣམས་ཀྱིས། དགེ་ལེགས་རྩ་བའི་དམ་པའི་སྒོ་རྣམས་ཀྱིས། འགྲོ་ཀུན་རྗེས་སུ་འཛིན་པའི་རྒྱུ་རུ་འོང་། ཞེས་བླ་མ་མཆོད་པ། བླ་མ་མཆོད་པ་ཆོ་ག་འདི་ནི་འདུལ་བ་འཛིན་པ་ཆོས་ཀྱི་གྲགས་པ་དང་། བློ་བཟང་ཕུན་ཚོགས་གཉིས་ཀྱིས་དེ་ལྟ་བུ་ཞིག་དགོས་ཞེས་ཡང་ཡང་བསྐུལ་བ་ལ་བརྟེན་ནས། ཤཱཀྱ་དགེ་སློང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གྲུབ་ཆེན་གླིང་གིས་མཛད་པའི་བླ་མ་མཆོད་པ་དང་། སྤང་བླང་ཆེན་པོས་མཛད་པའི་བླ་མ་མཆོད་པ་དང་། ས་སྐྱ་པའི་དགེ་བའི་བཤེས་གཉེན་མང་པོ་ཡིས་དུ་མར་མཛད་པའི་བླ་མ་མཆོད་པ་དང་། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་མཛད་པའི་བླ་མ་མཆོད་པ་དང་། མཁས་གྲུབ་ཆེན་པོ་བློ་བཟང་སངས་རྒྱས་ཡེ་ཤེས་ཀྱིས་མཛད་པའི་བླ་མ་མཆོད་པ་དང་། གཞན་ཡང་གྲུབ་མཐའ་སོ་སོ་ཡི་བླ་མ་མཆོག་དམན་དུ་མས་མཛད་པའི་བླ་མ་མཆོད་པ་མང་པོ་ཞིག་གཞི་བཟུང་ཞིང་། བརྗོད་བྱ་ཡི་དོན་རྣམས་ཁོང་དུ་ཆུད་པར་བྱས་ནས། ལེགས་པའི་ཆ་ཐམས་ཅད་ལེགས་པར་བསྡུས་ནས། བླ་མ་མཆོད་པ་དེ་འདྲ་ནི་ལ་ནི་ལེགས་ཆ་ཚང་མ་དང་གི་ཚུར་ལེན་ཡོད་ཟེར། ལྟ་བ་བཞི། གཅིག་ཏུ་མཚན་བརྒྱད། ག་རེ་ཡིན་ན་ཚིག་སྦྱར་སླ་བ་དེ་གོ་བདེ་བར་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་གཟིམ་ཁང་རྒྱལ་རྩེ་མཐོན་པོ་ཡི། རྒྱལ་རྩེ་མཐོན་པོ་ཡི་ཡ་ཐོག་ཏུ་སྦྱར་བའོ་ཟེར། བླ་མ་མཆོད་པ་ཚོགས་མཆོད་ཟེར་དེ་ལུང་གི་མ་ཀློག་བྱུང་མི་དགེ་མི་འགྱུར་ཁ་ཤས་ལུང་ཐོབ་མ་མྱོང་མཁན་དེ་འདྲ་ཡོང་རྒྱུ་རེད། དེ་མཁས་གྲུབ་སངས་རྒྱས་ཡེ་ཤེས་མཛད་པ་རེད་མ་གཏོགས་དེ་མ་རེད། ག་རེ་ཟེར་བ་ཡིན་ན། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་མཛད་པ་མ་རེད། མཁས་གྲུབ་སངས་རྒྱས་ཡེ་ཤེས་རེད་དེ། བླ་མ་མཆོད་པའི་ཚོགས་མཆོད་བཞུགས་སོ། མ་འོངས་ལེགས་སོ་ཟེར། མ་འོངས་ཡེ་ཤེས་ལ་བླ་མ་ལོངས་སྤྱོད་ཆོས་སུ་རྣམ་པ་ཅན་དབང་པོ་དྲུག་ཅུ་འདི་སྟོང་ཡེ་ཤེས་ཁྱད་པར་ཅན་སྐྱེས་པའི་ས་ཐོབ་པ་རྣམས་ལ་ཆོས་ཐམས་ཅད་ཡོངས་སུ་གྱུར་པའི་ཕྱི་ནང་གསང་བའི་མཆོད་སྤྲིན་ཅན་རྣམས་དམ་ཚིག་ཇི་སྲིད་བསམ་གྱིས་མི་ཁྱབ་པའི་དགོངས་པར་གྱུར། རང་ལྷ་ཡི་རྣལ་འབྱོར་དང་ལྡན་པའི་སྒོ་ནས་མ་འོངས་ཡེ་ཤེས་རོལ་པ་ཅན་ཞེས་གོ་ལོངས་སྤྱོད་རྡོ་རྗེ་ཆེ། གནས་ལུང་རྡོ་རྗེ་ཡི་ཕོ་བྲང་ཆེ་ཡི་སྐུ་གསུང་ཐུགས་ཀྱི་རྒྱ་མཚོ་ལོངས་སྤྱོད་འདོད་དགུ་དཔལ་དང་ལྡན་བཅུ་ཡི་ནང་། དཔའ་བོ་དཔའ་མོ་མ་དག་གྲུབ་པའི་མེ་ཡང་མེད། དག་པ་རང་བྱུང་འབར་བ་ཞིག་ནི་དབང་དྲུག་པ་ཉི་ཤུའི་དཀྱིལ་འཁོར་དབང་ལོག་མེ་ཡུལ་ལ་འབར་བའི་མི་མགོ་གཅིག་པུ་སངས་རྒྱས་ཀ་ཨང་ཚེ་འདི་འདོད་པ་ཁ་བ་ལ་དབང་མཛད་ནོ་སོ་སོ་འབར་བར་གྱུར། དེ་དག་དེ་ནི་དབང་ཁ་དོག་གཟི་བརྗིད་སོང་སོང་བར་བློ་ཡུལ་མེད་པར་མཛད་ནོ་ཞུ། ཁུ་བའི་རླངས་པ་མཆེད་པའི་ཡི་གེ་གསུམ་ལས་འོད་ཟེར་ཚོགས་ཕྱོགས་བཅུར་སྤྲོས་པའི་རྡོ་རྗེ་གསུམ། བདུད་རྩི་ཅན་རྣམས་སྤྱན་དྲངས་ནས་སོ་སོའི་ཡི་གེ་གསུམ་བསྟན་པས་བདུད་རྩི་ཞུ་ནས་བཅུད་རྡོ་རྗེ་རྒྱང་མཐོང་འབར་བྱེད་ཡིད་མ་འདོད་དགུ་དཔལ་འབར་རྒྱ་མཚོའི་རྒྱུད་འོ་མ་མ་ལས་སོ། ཐུགས་རྗེ་དང་ཡིན་ཚོགས་ཀྱི་བླ་མ་དང་ཡི་དམ་ལྷ་ཚོགས་ཀྱི་ནི་སྐུ་མཆོད། དཔའ་བོ་མཁའ་འགྲོའི་ཆོས་སྐྱོང་སྲུང་མའི་ཚོགས། ཅི་འདྲའི་མཆོད་པས་ནི་བདེ་གཤེགས་སོ་སོའི་ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོའི་དབུས། རིན་ཆེན་ལས་གྲུབ་མཛེས་པའི་གདན་ཆེན་ལ། ཞལ་ཟས་ཡོ་བྱད་ལེགས་པར་བཤམས་ནས་ཀྱང་། གྲུ་ཆུང་དག་ལ་འདོད་དགུ་དངོས་གྲུབ་སྩོལ། དེ་ནས་ཚོགས་མཆོད་འབུལ་བ་ནི། ལས་ཀྱི་རྡོ་རྗེས་འཕན་རྣམས་བསྡུས་ཏེ་སྣོད་དུ་བསགས་ནས། མེ་བཙའ་སོགས་ཀྱི་སྟེང་དུ་བཞག་སྟེ་ཕྱག་གསུམ་བཙལ་ནས་དཔའ་བོ་ཆེན་པོ་ཚོགས་དང་པོ་བྱིན་གྱིས་བརླབ་ཏུ་གསོལ། དེ་བཞིན་དུ་ཚོགས་ལྷག་མེད་པར་དུ་རེ་རེ་ལ་དེ་ལྟར་བྱའོ། སློབ་དཔོན་གྱིས་གཙོས་མཛད་རིག་པ་འཛིན་པ་རྣམས་ཀྱིས་མགྲིན་གཅིག་ཏུ་འོང་། དེ་ཚེ་ང་ཚོ་ཀྱང་ཀྱང་ཀྱང་སློབ་དཔོན་ཟབ་མོའི་ཐུགས་སྲས་སོ་སོའི་རྒྱལ་སྲས་སོ་སོའི་བླ་མའི་ཚོགས་རྣམས་ཡིད་ཀྱི་ལོང་བ། འདོད་དགུ་དཔལ་ལ་རོལ་པའི་ཚུལ་དུ་ཡིན་པའོ། ཅེས་སྨོན་ཅིང་བྱའོ། ཚོགས་ཀྱི་དེ་ཚེ་ང་ཚོ་ཀྱང་ཀྱང་ཀྱང་སློབ་དཔོན་ཟབ་མོའི་ཐུགས་སྲས་སོ་སོའི་རྒྱལ་སྲས་ཡི་དམ་ལྷ་ཚོགས་ཀུན་གྱི་ཡིད་ཀྱི་ལོང་བ། འདོད་དགུ་དཔལ་ལ་རོལ་པའི་ཚུལ་དུ་ཡིན་པའོ། དངོས་གྲུབ་ཅེས་བྱའོ། ཧོ། དེ་ཚེ་ང་ཚོ་ཀྱང་ཀྱང་ཀྱང་སློབ་དཔོན་ཟབ་མོའི་ཐུགས་སྲས་སོ་ བ་ཇོ་བོའི་ཉོན་ལ་དཀོན་མཆོག་རིན་ཆེན་གསུམ་ལ་ཡིད་ཀྱི་དབང་དང་གུས་པས་ལ་རོལ་པའི་སྲིད་ལས་ཨེ་མ་ཧོ། དང་ཞུ་ཞུ་ཧོ་ཞུ་ཧོ་དེ་ཚེ་ང་དང་ཞུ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 ་མཁའ་འགྲོའི་ཆོས་རྒྱལ་ཚོགས་དང་ཡིད་ཆེས་པའི་དབང་མ་ཧོ་དང་གུས་པས་ལ་རོལ་པའི་སྲིད་ལས་ཨེ་མ་ཧོ། ཕྲིན་ལས་ཆོས་རྒྱལ་ཧོ་ཧོ་དེ་ཚེ་ང་དང་ཞུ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 ་མ་བཅོས་སྲིད་ཞི་ཚོགས་དང་ཡིད་ཆེས་པའི་དབང་མ་ཧོ་དང་གུས་པས་ལ་རོལ་པའི་སྲིད་ལས་ཨེ་མ་ཧོ། འཁྲུལ་སྣང་སྡུག་བསྔལ་ཞི་ཞིང་དེ་ནས། དེ་ནས། དེ་ནས་ཕྱིས་ཟིན་པའི་སྣང་འཕེལ་བཅོས་ཏེ་གཏོར་ཟེར། དེ་ནས་ལས་ཀྱི་རྡོ་རྗེ་སློབ་དཔོན་ལ་འབུལ་བ་ནི། ཨེ་མ་ཧོ། དུས་གསུམ་བདེ་གཤེགས་ཞི་བྱེད་ནི། དངོས་གྲུབ་མ་ལུས་འབྱུང་བ་ནི། དེ་ལྟར་བྱས་ནས་དཔལ་དཔའ་བོ་རྣམ་པར་དག་པའི་གཟིགས་པ་ནི། ཚོགས་ཀྱི་འཁོར་ལོ་རྒྱུད་དུ་ནི་ཨ་ལ་ལ། སློབ་དཔོན་གྱི་དཔལ་ནི་སློབ་དཔོན་གྱི་དབང་དུ་བྱས་སོང་ཞེས་མི་དཔལ་རང་ཉིད་བླ་མ་ལ་ཞེ་སྡང་བསམ་ཡིད་ཀྱི་ལུས་སེམས་དབང་བྱ་ཆོས་སུ་ནི་ཡིད་ལ་ལུས་ནི་ལྷ་མི་སུ་ཡང་དབང་མ་སོང་བའི་རྐྱེན་གྱིས་རྒྱལ་མོ་གླུ་དབྱངས་བྱ་བར་སྤྲུལ་ན་འོང་། དེ་བཞིན་གཤེགས་པ་ཐམས་ཅད་དུ་དཔའ་བོ་དང་ནི་མཁའ་འགྲོ་དང་ནི་མཁའ་འགྲོ་མ་ཀུན་ལ་འདི་ནི་གསུངས་པ་དེ་ཡིན་ནོ་ཞེས། རིམ་པས་ཡེ་རོ་ག་དེ་བ་རང་བྱུང་མ་ལ་ངེས་ནི་ཆོས་སྐད་ཅིག་ཏུ་ལོངས་སྤྱོད་པའི་ལས་ཀྱི་འདུས་པའི་སྦྱོར་བ་ལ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 ། ཚེ་ཡང་ནི་ལ་ལ་ལ་དེ་བཞིན་པ་དང་ནི་དཔའ་བོ་དང་ནི་རྣལ་འབྱོར་མཁའ་འགྲོ་དང་ནི་མཁའ་འགྲོ་མ་ཀུན་ལ་ནི་བདེ་བ་ཆེན་པོའི་ཡེ་ནས་རང་བྱུང་གི་ལུས་སུ་དེ་ཡིན་ནོ། ཕྱག་རྒྱ་པདྨའི་རོལ་པའི་རྣལ་འབྱོར་མ་མཆོག་རྣམས་ལ་མཆོད་པར་བྱ། ཡིད་འོང་ཞེས་པའི་ངེས་ཀྱི་དགའ་བའི་རང་བྱུང་གོང་མའི་ཆོས་དང་མཁའ་འགྲོ་སོགས་བདག་གི་དུས་སུ་བྱོན་ནས་ཁྱེད་ལ་ལས་ཀྱི་ལས་ཀྱི་ཨ་ལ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 ་ཡ་ཨ་ལ་ལ་ལ་དཔའ་བོ་དང་ནི་མཁའ་འགྲོ་དང་ནི་མཁའ་འགྲོ་ཀུན་ལ་ན་རེ། བདེ་ཆེན་དག་པའི་སེམས་ཉིད་བདེ་བ་ཆེ། བདེ་ཆེན་སྤངས་པའི་དཀའ་ཐུབ་མ་ཡི་ཚེ་གཅིག་གྲོགས་རུ་མི་བྱེད། བདེ་གཤེགས་ཆོས་ཀྱི་ཆོས་ཀྱི་དབུས་ན་ནི་མེད། ཨ་ལ་ལ་ལ་ཨ་ལ་ལ་གྲུབ་པའི་མཁའ་འགྲོ་ཚོགས་ནི་བརྩེ་བའི་བཟང་། དེ་བཞིན་གཤེགས་པ་དང་དཔའ་བོ་དང་ནི་མཁའ་འགྲོ་དང་ཀུན་ལ་ན་རེ་གསོལ་བ་ཡི་གདོང་གི་དབུས་སུ་བཞུགས་པའི་པདྨ་ཆ་ལས་ཀྱི་ཆ་བའི་ཆ་མ་ནི་ཉི་མ་དེ་པདྨའི་སྲིད་པའི་སྤྱོད་པ་མྱུར་དུ་གྲུབ་པ་དང་། ཨ་ལ་ལ་ལ་ཨ་ཡ་ཨ་ལ་ལ་གྲུབ་པའི་མཁའ་འགྲོ་ཚོགས་བརྩེ་བའི་དང་། དེ་བཞིན་གཤེགས་པ་དང་དཔའ་བོ་དང་ནི་མཁའ་འགྲོ་དང་མཁའ་འགྲོ་ཀུན་ལ་ན་རེ་གསོལ་བ། སྦྲང་རྩི་ཀྱང་ནི་ནང་བཞིན་ནི་བོང་སུ་ཅིག་ཀུན་ནས་སོ་མཚན་ཉིད་འགྲོ་དུ་ཅིག་ཅུ་ཞེས་པ་ཡི་རོ་ཡི་གཟུགས་ནི་ཨ་ལ་ལ་ལ། དྲི་མེད་མཁའ་འགྲོ་གསུང་བརྩེ་བའི་ལུས་ལ་ནི་དེ་ནས་ལྷག་གཏོར་ནོ། མ་ལྟ་གྲོལ་ནོ་ཡིད་བཟོད་དང་ཡེ་ཤེས་ལས་གྲོལ་དུ་ཟེར་ཞིང་འདོད་དགུ་རྒྱ་མཚོའི་ཞིང་དུ་གྱུར། ཨེ་མ་ཧོ། རྣལ་འབྱོར་དེ་ཟེར་ཧོ་ལ་དྲི་མེད་སྐུ་ཡི་ཚོགས་ཀྱི་ཟེར་ཞིང་སྐུ་ལ་རེ་ཞིག་བྱེད་པ་ལ་དེ་ཚེ་ཡེ་ཤེས་སྐུ་ཡི་ཆེན་པོ་རྣལ་འབྱོར་དུ་ཟེར་ནི་མི་ཟེར་ཧོ། ཞེས་པ་ནི་ཡིད་ལ་འདོད་པ་ཀུན་འགྲུབ་སོགས་ཞེས་མཁས་གྲུབ་སངས་རྒྱས་ཡེ་ཤེས་རྒྱ་མཚོས་ཀྱིས་མཛད་པ། སངས་རྒྱས་ཡེ་ཤེས་ཀྱིས་མཛད་པའོ། སྲིད་ཞི་ནམ་མཁའ་ཇི་སྙེད་ཀྱི་གཟི་བརྗིད་དེ་ལས་མི་ཤིགས་དངོས་པོ་ཀུན། གནས་སྐབས་དང་ངེས་ལེགས་མེད་པའི་དཔེ་ལ་རོལ་པའི་ཚེ། སྐད་ཅིག་བློ་གསལ་གྲགས་པའི་ཚེ། ལྷོ་སོགས་སྣང་མཐའ་སུ་ཞིག་སྣོད་བཅུད་རང་བྱུང་སུ་ཞིག་དུས་ལས་ཡོན་ཏན་ནུས་པའི་བྱིན་རླབས་ནི་བླ་མ་ལ་གསོལ་བ་འདེབས། ལྷོ་སོགས་འདོད་གསོལ་ཆོས་ཀྱི་སྒྲ་ཆེ་བདེ་བ་ཆེ་བ་ཡིད་ཀྱི་སེམས་དཔའ་ཡིད་ཀྱི་སེམས་དཔའ་ཉི་ཚེ་ལྷོ་སོགས་དང་པོའི་དཔེ་ལ་རོལ་པའི་བདག་སོགས་རྣམས་ཀྱི་དོན་ནི་རྒྱུད་དོན་གྱི་ཡོན་ཏན་ཞིང་ནི་སྒྱུ་མའི་རྡོ་རྗེ་ལྟར་དུ་བྱ་ཡི་ཕྱོགས་སུ་དེ་ཡང་ན། ཟུང་འཇུག་སྒྲུབ་པའི་ཉེ་ལམ་མཆོག་བླ་མ་མཆོད་པའི་ཆོ་ག་དངོས་གྲུབ་མེད་པ་ནི་ནུས་པ་གསུམ་མེད་པའི་བླ་མ་ལྷ་ལ་བཀུར་སྟི་བ་དེ་འགྲུབ། བློ་བཟང་བསྟན་འཛིན་གྱིས་སྨྲས་པའོ་ཞེས་ལྷ་བླ་མ་མཆོད་པ་རྩ་བའི་གི་གཞུང་དེ་ད་རེས་ནས་ཐུགས་སུ་རྫོགས་པར་བྱས། ད་འགོ་དུ་མ་ཡང་རྟེན་འབྲེལ་ཚུལ་གྱི་འགོ་དུ་མ་བློ་བཟོ་བྱེད་དགོས་གོ། བླ་མ་མཆོད་འགོ་དུ། བླ་མ་མཆོད་པའི་ཆོ་ག་བདེ་སྟོང་དབྱེར་མེད་མ་རྫོགས་བཅུད་དང་བཅས་པའི་རྒྱ་གར་སྐད་དུ་གུ་རུ་པུཛྱ་ས་ཀ་པ་ན་མ་པའི་སྐད་དུ་བླ་མ་མཆོད་པའི་ཆོ་ག་ཞུ་བའི་བཀའ་དྲིན་མཉམ་མེད་བླ་མ་དམ་པ་རྣམས་ཀྱི་བྱིན་རླབས་ཅན། བརྩེ་བའི་ཆོས་དུས་སུ་གནས་ཁང་ཐུགས་རྗེས་རྗེས་སུ་བཟུང་དུས་སུ་གང་ལ་སྐུ་གསུམ་འདུས་པ་ཆེ། ཐུན་མོང་དངོས་གྲུབ་དང་བཅས་སྐད་ཅིག་ལ་བཙུན་རྫས་འདོད་དགུ་མཆོག་སྩོལ་ཡིད་བཞིན་ནོར་དུ་པདྨ། མེ་ཏོག་ཕྲེང་མཛེས་དགུ་བརྒྱའི་དཔལ་ཟེར་ད་རྩ་བ་དེ་འགྲུབ་བྱས། ད་དེ་ནས་དེ་ཁྲིད་ཡིག་ཆེན་པོ་དེ་བར་རྫོགས་བཅུག། རང་བྱུང་གཞོན་ནུ་ཟླ་མེད་པད་དཀར་ལྟར་བསྔགས། བརྩོན་འགྲུས་འགྲོ་བའི་མགོན་དང་སྐྱབས་གཅིག་མཉམ་མེད་ཤཱཀྱ་ཐུབ། རང་བྱུང་རྒྱུད་སྡེ་བཞི་ཡི་དཀྱིལ་འཁོར་མ་ལུས་གང་བསྐུར་ཆ་ཤས་ལས་གྲོལ་བྱིན་རླབས་བ་དན་རྡོ་རྗེ་འཆང་། རང་བྱུང་འཇའ་སྐུ་ཡེ་ཤེས་སྤྱན་ལྡན་བྱང་ཆུབ་བསྟན་པའི་སྒྲོན་མེ་འཇམ་མགོན་ཆོས་ཀྱི་རྒྱལ་པོ་བློ་བཟང་གྲགས། རང་བྱུང་འཇའ་སྐུ་སྤྱི་གཟུགས་བླ་མ་མཆོག་གི་ཞབས་སེན་འོད་དཀར་བདག་ཉིད་ཀུན་ད་སེང་འབྲུག་རྟག་ཏུ་བཞུགས་ཏེ་རྒྱ་མཚོའི་གཏིང་མཐའ་མི་མངོན། གསུང་དོན་ནོར་བུ་མཆོག་ཏུ་རྟོགས་པར་དཀའ། བློ་དམན་རྡོ་རྗེ་འཆང་བ་མི་འགྱུར་བའི། སྒྲ་དང་ལུགས་སྲོལ་རིན་ཆེན་གཉིས། ཇི་ལྟར་རྙེད་ཉམ་ཆུང་མགྲོན་པོ་ཕྲ་མོ་ཤོང་ལོག་ཅིག་ཆུ་གཏེར་ཆེན་པོ་ནུས་པར་སྩོལ་བ་ཡི། བླུན་པོ་ཉམ་ཆུང་བདག་འདྲ་ཟབ་མོ་ནི། བགྱིད་པར་བརྩོན་པ་མཁས་རྣམས་སྤྲོ་བའི་ཕྱིར། དེ་དག་རྒྱལ་བའི་བྱིན་རླབས་ཟེར། ཟད་མེད་རྒྱུན་ཤེས་ལས་ཀྱང་ཆོས་སྒྲ་འབྱུང་། ལྷ་མིན་ལྟ་མིན་དགའ་ཀྱང་ཟབ་མོ་ནི། སྒྲུབ་བྱེད་ལེགས་པར་བྱས་པའི་བཀའ་ལས་ཀྱང་། དཔལ་ལྡན་ཡེ་ཤེས་བསྟན་པའི་ཉིན་བྱེད་ཡིད་བཞིན་གྱི་ལོ་ཞེས་གསུང་གི་འོད་སྣང་། བདག་བློ་པདྨོ་གེ་སར་རབ་བཞད་པའི། ལེགས་བྱས་སྦྲང་རྩི་བསགས་པའི་དེ་ཐོས་ནོ། བློ་བཟང་གསུང་རབ་ཡེ་ཤེས་དགའ་ཚལ་དུ། རྒྱུད་སྡེ་སྟོང་པའི་བྱིན་རླབས་ལེགས་བཤད་ལས། ཐོས་པའི་སྙན་བརྒྱུད་མན་ངག་སྡོང་པོ་ལ། ལུང་དང་རིགས་པའི་ཡང་དག་རབ་ཏུ་རྒྱས། ཆ་ཚང་ལུང་གཞི་དག་ཏུ་རབ་བཞད་པ། ལེགས་བཤད་དཔག་བསམ་འདོད་དགུའི་ལྗོན་ཤིང་དེ་དག་འདོད་ཀུན་འགྲུབ་དབྱངས་ཅན་དགའ་སྟོན་དང་ཐུབ་བསྟན་དགའ་བསུ་རྒྱན་དུ་སྒྲོན། ད་ནི་གངས་ཅན་ཀློང་གསལ་བུ་བ་བཟང་། སྙིང་རྗེའི་བདུད་རྩི་སྙིང་པོ་དེ་འཐུང་ལ། ད་ལྟའི་ལེགས་བཤད་ཅན་དབྱངས་སྙན་དང་དག་གིས། ཆོ་ག་རྣ་བའི་བཅུད་ལེན་བགྱིད་པར་མཛོད། བླ་མ་ལྷ་ལ་འཇུག་རིགས་སོགས་དུས་ཀྱི་ཡིད་ཀྱི་ལུང་དང་དྲི་མེད་ལྡན། རིགས་པ་ཡིས་ལེགས་པར་བརྟགས་ནས་རྒྱལ་བའི་ཡིད་སྨོན་ཀྱང་། ནོངས་པར་གྱུར་ན་བླ་མ་ལྷ་ལ་བཤགས། འདུས་པའི་བུ་ཆུང་འཁྲུལ་ལོང་མྱོང་གྱུར་ཀྱང་། ཚེ་འདིའི་ཕ་མེས་ཡལ་བར་མི་འདོར་ཞིང་། མཐུན་རྐྱེན་བསྟན་བཅོས་བླ་མེད་སྣ་ཚོགས་ཀྱིས། བདག་གི་ནོངས་པ་འདི་དག་པར་མཛོད། ཚོགས་ལ་མ་ནོར་ལམ་བཟང་དེ་འདྲ་དང་། སྦྱར་ཡང་ད་ལྟ་ཚུལ་འདི་ངོ་ཤེས་པ། སྙིགས་མའི་མཐའ་ལ་བླ་མའི་ཐུགས་རྗེས་གཟིགས། ཚིག་ལ་དོན་ལྡན་ནུས་པར་བྱིན་གྱིས་རློབས། ཚིག་ཐོག་དེ་ཡི་བྱ་བ་ཅི་བྱེད་ལ། ལུགས་བཟང་དེ་འདྲ་ཅི་ནས་རྙེད་དཀའ་བས། འཇིགས་པའི་ངང་པས་དབེན་པའི་ནགས་ཁྲོད་དུ། ཡེངས་མེད་རྩེ་གཅིག་སྒྲུབ་པ་མཐར་ཕྱིན། ཚུལ་འདི་འབད་ལས་དོན་དང་གོམས་ད་ལྟ། རང་ག་དགེ་བའི་གང་ཞིག་བསགས་པ་དེ། ཡུན་རིང་དུས་ཀྱིས་བཅོམ་པའི་མ་རྒན། ལམ་བཟང་འདི་ཡིས་སྨིན་ཅིང་གྲོལ་གྱུར་ཅིག་ཅེས་བགྱིས་ཏེ། དེ་ལ་ཉིན་གཅིག་བགྱི་བའི་སྣང་བ་དེ་པ་དེ་ཚོ། ལེགས་བཤད་དེས་ཀྱང་མཐའ་ཡས་འགྲོ་དེ་ལ། ལམ་བཟང་ལྟ་བའི་སྣང་བ་བརྟན་གྱུར་ཅིག་ཉམས་ཚད་སྒོ་དང་དམ་ཅན་ཆོས་རྒྱལ། གསང་བདག་བཀའ་འདུས་རྣམ་མང་ཐོས་པའི་སྲས། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་ཀྱིས་བརྒྱན། ཆོས་འདི་སྒྲུབ་ལ་ཕྲིན་ལས་མ་གཡེལ་ཞིག་ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། བློ་བཟང་དུ་མཆོག་གི་གདམས་ངག་བསྟན་པ་ཕྱོགས་དུས་ཀུན་ཏུ་རྒྱས་བྱེད་དེ། འགྲོ་ཀུན་བདེ་ལ་འགོད་པའི་བཀྲ་ཤིས་ཤོག་བླ་མ་མཆོད་པའི་ཁྲིད་ཡིག་གསང་བའི་གནད་རྣམ་པར་འཇོམས་སྙན་བརྒྱུད་མན་ངག་གཏེར་མཛོད་ཞེས་བྱ་བ་དེ་ནི་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་རྣམ་འདྲེན་དམ་པ་རིགས་དང་དཀྱིལ་འཁོར་ཀུན་གྱི་བདག་པོ་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་དཔལ་བཟང་པོ་དབེན་ས་སྙན་བརྒྱུད་ཀྱི་མན་ངག་གི་སྙིང་པོ་བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་དེ་ལ་ཁྲིད་ཡིག་རྒྱས་པ་མན་ངག་གི་གནད་རྣམ་པར་ཕྱེ་བའི་ཞིབ་ཡིག་གྱིས་ཤིག་ཞེས་བཀའ་བསྒོ་བ་ལ་བརྟེན་ནས་བཀའ་བཞིན་སྒྲུབ་པ་མཆོད་པའི་མཆོག་ཏུ་བསམ། བཀའ་ལུང་སྤྱི་བོར་ནོས་ཏེ་ཇི་སྙེད་ཅིག་ཇི་བཞིན་རྗེས་སུ་བཟུང་ཞིང་ལམ་སྲོལ་དེ་ལ་བརྟེན་ནས་གྲུབ་པ་མཆོག་བརྙེས་པའི་བླ་མ་དམ་པ་ལས་ཆོས་འདི་ཡི་སྙན་བརྒྱུད་ཀྱི་མན་ངག་དམ་པ། དགེ་སློང་ཡེ་ཤེས་རྒྱལ་མཚན་གྱིས་བླ་མ་དམ་པའི་ཞལ་ལས་ཐོས་པའི་མན་ངག་ལ་གཞི་བྱས་ནས་གདམས་ངག་དེ་གང་ལས་ཐོས་པའི་རྩ་བའི་ཁུངས་བསྡུས་པ་རྩ་ཤེས་ཀྱི་རྒྱུད་བཟང་རྒྱུད་དང་གྲུབ་ཆེན་གྱི་གཞུང་རྣམས་ཇི་ལྟར་ཞེས་པ་གསུང་རྣམས་ལ་ཞིབ་ཏུ་བརྟགས་ཏེ་ཡིད་ཆེས་པའི་ཚུལ་དུ་ཐམས་ཅད་བསྡུས་ཞེས་པ་མེ་མོ་ཕག་གི་ལོ་དབོ་ཟླ་བའི་སྐར་རྩིས་རྒྱལ་བ་གཉིས་པ་ཉིད། བོན་པོའི་མཚམས་ཀྱི་གནས་མོ་ཡུལ་སྐྱིད་གྲོང་གི་གནས་ཁྲོད་བཀྲ་ཤིས་བསམ་གཏན་གླིང་དུ་སྦྱར་བའོ་ཟེར། སྟོད་དུ་ནི་བསམ་གཏན་གླིང་དགོན་པ་ཟེར་མཁན་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཕྱག་བཏབ་རོ། དེ་ནི་སྟོད་ནང་ལ་དེ་རེད། དེ་དེ་ཀུན་ལ་ལྷ་ས་གཞི་ནས་ཕེབས་ཀྱི་ཡིན་པ་རེད། དེས་ཀྱང་ཐོས་པའི་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ཏུ་དར་ཞིང་ནུབ་མི་ནུས་པའི་རྒྱལ་མཚན་དུ་གྱུར་ཅིག་ཞེས་ཚིག་ལས་ཡོངས་འཛིན་རིན་པོ་ཆེ་གསུང་འབུམ་ནང་ཞུས་བླ་མཆོད་ཆེན་པོའི་ཁྲིད་ཡིག་དེ་ཧ་ཅང་འབྲི་སྟོད་ཆེ་སྟབས་ཀྱིས་པར་ཤིང་སྒྲིག་སྦྱོར་ཆེ་བའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་དགེ་བསྐུལ་གནང་བ་བཞིན་གསང་འདུས་སྐུ་ནང་ནས་ཀྱང་དང་བའི་ཀུན་སློང་གིས་རབ་བྱུང་16་པའི་12། ཉ་སྤྲེལ་ཆུ་སྦྲུལ་ལོ་སླར་ཡང་པར་ཤིང་གསར་སྐྲུན་བགྱིས་པའི་དགེ་བས་རྒྱལ་བསྟན་དར་ཞིང་རྒྱས་ཡུན་རིང་དུ་གནས་པར་བྱེད། དགེ་དེས་བསོད་ནམས་དུས་གསུམ་དང་བྲལ་བའི་བདག་གཞན་དགེ་བའི་རྩ་བ་ཅི་བསགས་པ་དེ་ནི་རྣམ་མཁྱེན་གྱི་ཞེས་བྱ་བ་དང་དུས་བྱང་ཆུབ་མཆོག་གི་རྗེས་སུ་ནི་ཤེས་ཀྱི་ཁེངས་འདོད་པ་དང་བྲལ་བ་འཁོར་དང་ལོངས་སྤྱོད་ཉིད་དུ་བཀུར་སྟིར་འགྱུར། སྐད་ཅིག་ཙམ་ཡང་ནམ་ཡང་མི་གཡེལ་བར། བླ་མེད་བྱང་ཆུབ་ཁོ་ནར་འགྱུར་གྱུར་ཅིག་གྲོགས་མོ་འདིར་སོང་། སརྦ་མངྒ་ལོ། སརྦ་མངྒ་ལོ་ཟེར། ད་དེ་དགུ་ནང་ནས་མ་གཞི་ལོག་གི་ད། བླ་མ་མཆོད་པའི་ཁྲིད་ཡིག་གསང་བའི་གནད་རྣམ་པར་འཇོམས་སྙན་བརྒྱུད་མན་ངག་གི་གཏེར་མཛོད་ཅེས་བྱ་བ་ཞུས་སོ། ཞུས་སོ། བླ་མ་མཆོད་པའི་ཁྲིད་ཡིག་གསང་བའི་གནད་ཞུས་སོ། རྗེ་བཙུན་དམ་པ་དང་མེ་ཏོག་ནང་བཞིན་ཡོད་ན་དབྱེར་མི་ཕྱེད་པའི་ཞབས་ལ་ཕྱག་འཚལ་ཞིང་བརྗོད་པ་བརྩེ་བ་ཆེན་པོས་ཐུགས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ། རང་བྱུང་རྒྱལ་བ་འཁོར་ལོ་མ་ལུས་པའི། སྤྲུལ་དང་འདུལ་བའི་བྱེད་པོ་གཅིག་པུ་བའི། བདེ་ཆེན་མགོན་པོ་བླ་མ་ལ་བའི་ལ། བདག་ཉིད་པདྨའི་ཟེའུ་འབྲུ་རྟག་ཏུ་བཞུགས། སྟོན་པ་མཉམ་མེད་ཐུབ་དབང་རྡོ་རྗེ་འཆང་། རྒྱ་མཚོ་མེས་པོ་མགོན་དང་འཇམ་པའི་དབྱངས། གསང་བ་བདག་པོ་ཕྱག་ན་རྡོ་རྗེ་བཟང་། ཐུབ་དབང་སྲས་དང་བཅས་ལ་ཕྱག་འཚལ་ལོ། གསུང་ལུང་འདི་གྲུབ་པ་མཆོག་བརྙེས་པ་ཨིནྡྲ་བོ་དྷི་བདེ་བ་མགོན་པོ་དང་། ས་ར་ཧ་དང་ཀླུ་སྒྲུབ་ཡབ་སྲས་དང་། གྲུབ་ཆེན་ཀུན་ཏུ་དགེ་དང་ལ་ལི་ཏ། ཏེ་ལོ་ནཱ་རོ་ཨ་ཏི་ཤ་ལ་སོགས། བལ་ཡུལ་མཁས་གྲུབ་རྣམས་ལ་སྙིང་ནས་གུས་འདུད་དང་། རྒྱལ་བ་ཙོང་ཁ་པ། འཇམ་དབྱངས་བཀའ་འགྱུར་མཁས་གྲུབ་སྐུ་མཆེད་དང་། ཟུང་འཇུག་གྲུབ་པ་ཆོས་ཀྱི་རྡོ་རྗེ་སོགས། འཇམ་མགོན་ཡབ་སྲས་རྣམས་ལ་སྙིང་ནས་འདུད་ཟེར་བ་འདུག་ཡོད་རེད། དེ་མང་ཙམ་བཤད་དགོས་ཀྱི་རེད། བློ་བཟང་དགོངས་འདུས་སྙན་བརྒྱུད་གསང་བའི་ནོར་བུ་སྒྲུབ་པའི་རྒྱལ་སྲིད་རྩེ། ཆོས་སྐུ་བཟང་འདོད་དགུ་ཆགས་པའི་དབྱིངས་ཟབ་པ། ཐུབ་བསྟན་ཡོངས་རྫོགས་ཁོང་བཟང་རྩེ་མོ། བློ་བཟང་སྙན་བརྒྱུད་ཆོས་ཀྱི་རྒྱལ་སྲིད་རབ་འབྲི། འཕེལ་རྒྱས་ཆོས་ཀྱི་རྒྱལ་པོ་ཞབས། བློ་ཆེན་བཟང་པོ་དཔལ་མངའ་དབང་ཕྱུག་རྗེ་དེ་རྣམ་འདྲེན་རྒྱལ་ཀུན་ཡེ་ཤེས་སྤྱི་ཡི་དུས། ངག་གི་དབང་ཕྱུག་འཇམ་མགོན་ཆེ། མྱུར་མཆོག་བདག་ཅག་བྱམས་པའི་སྤྱོད་བཞིན། མན་ངག་བདུད་རྩི་གསོལ་མཛད། བཀའ་དྲིན་མཚུངས་མེད་རྣམས་ལ་ཀུན་ཏུ་ཕྱག་བགྱི་དང་། བློ་བཟང་རྡོ་རྗེ་མཆོག་གི་ཐུགས་ཀྱི་བཅུད། ཚིག་གཅིག་སངས་རྒྱས་སྒྲུབ་པའི་ཉམས་བླངས་མཆོག། ཤིན་ཏུ་གསང་བའི་གནས་འདི་བགྱིས་པ་ལ། གནས་གསུམ་མཁའ་འགྲོ་བདག་གི་གྲོགས་མཛོད་ཅིག། དེ་ལ་འདིར་མདོ་སྔགས་གསུང་རབ་རྣམས་ཀྱི་སྙིང་པོ་མངོན་བརྗོད། རྒྱལ་བ་རྣམས་ཀྱི་ཞལ་བཤུས། རྒྱལ་བའི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་མན་ངག་གྲོགས་མཆོག་གདམས་ངག་སྦས་མཛད་འོད་ཟེར་གྱི་བཀའ་སྲོལ་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ས་མྱུར་བ་མྱུར། ཐོག་ཟབ་མོ་ལམ་གྱི་ལུས་ཡོངས་སུ་རྫོགས་པའི་བླ་མ་ལྷ་ཡི་རྣལ་འབྱོར་ནི་གང་ཤེས་པར་བྱ་བའི་ཆོས་སོ། འོ་དེ་ཏོག་ཙམ་བྱས་བྱས་དང་ང་ཚོ་ད་རེས་ནི་བླ་མ་མཆོད་པ་ཁྲིད་ཡིག་དེ་རྫོགས་པའི་ཁུངས་བྱས། བླ་མ་མཆོད་པ་ཁྲིད་ཡིག་ཆེན་མོ་དེ་རྫོགས་པ་རེད། ད་ལྟ་ང་ཚོ་བླ་མ་མཆོད་པ་ཁྲིད་ཡིག་ཁྲིད་བྱས། ཁོ་རང་ཚོས་ན་ནིང་ནས་དེ་འདྲ་གསུང་གི་འདུག་དེ་འདྲ་གསུངས་པ་ཡིན་ཙང་ང་ཡང་བླ་མ་མཆོད་པ་ཁྲིད་བྱས་བྱུང་ན་བསམ་བསམ་འདྲ་མི་ཅིག་དྲན་སོང་། ག་རེ་ཟེར་ན་ད་ལྟ་དུས་རྒྱུན་དུ་ང་རང་ཚོ་བླ་མ་མཆོད་པ་དེ་ག་དུས་ཡིན་ནའི། གྲྭ་པ་དང་ཨ་ནེ་དང་གང་ག་བྱས་ཙང་ངས་ནི་ཐོག་མར་བླ་མ་མཆོད་པ་དེ་ནི་གང་ག་བློ་ལ་བཅུག་རྒྱུ་ཡོད་རེད་བ། བློ་ལ་བཅུག་རྒྱུ་ཡོད་ཙང་རང་གི་ཉམས་ལེན་ལ་སྦྱར་བ་ཡིན་ནའི་དེ་ནི་ཏོག་ཙམ་ལས་སླ་འདྲ་མི་ཅིག་ཡོང་གི་རེད། ལས་སླ་འདྲ་མི་ཅིག་དེ་ཙམ་གྱིས་མ་ཟད་པར་ང་ཚོ་བླ་མ་མཆོད་པ་ཟེར་མཁན་དེ་ད་ག་ཟེ་ཁྲིད་ཆོས་བླ་མཆོད་འདོན་ཡས་འདྲ་མི་དེ་འདྲ་ཞབས་བརྟན་སྒྲུབ་ཡས་འདྲ་མི་དེ་འདྲ་སོགས་མ་སོང་བ་བྱས་ནས་ཉམས་ལེན་གྱི་གནད་དམ་པ་ཡིན་པ། ཉམས་ལེན་ཡིན་ན་ནི་དེ་ལས་ལྷག་པ་ཞིག་ཉམས་ལེན་ཉམས་སུ་ལེན་ཡས་ཅིག་ད། འཇིག་རྟེན་སངས་རྒྱས་ཀྱི་ག་པར་འཚོལ་ག་འགྲོ་གི་ཡིན་ན་རག་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཉམས་ལེན་གྱི་གནད་ལ་སྦྱར་ཐུབ་པ་ཡིན་ན་སོ་སོ་ནམ་རྒྱུན་འདོན་པ་དེ་གོ་ཅིག་ཆོད། གོ་ཅིག་ཆོད། ཨ་ནི་ད་ལྟ་དེ་ཡི་ལྟ་བུ་ང་ཚོ་དགོན་པ་དེ་འདྲ་ཡིན་ན་སོ་སོ་ཡི་རང་དབང་རམ་བྱེད་རེད་བ། ཡང་མིན་ན་གྲྭ་ས་ཆེན་པོ་འདྲ་དང་དེ་འདྲ་ཡིན་ན་སྔ་མ་ཡི་ལུགས་སྲོལ་དེ། སྔ་མ་ཡི་ལུགས་སྲོལ་དེ་ག་རེ་ཡོད་པ་དེ་དེ་ཡི་བྱས་ནས་ཨ་ནི་བླ་མ་མཆོད་པ་འདོན་དུས་སྐོར་ལ་བྲོ་བ་ཚ་པོ། ཞེ་པོ་ཅིག་བྲོ་བ་ཚ་པོ། ཨ་ནི་བ་ཚ་པ་ལ་དེ་ཚོ་ཡར་སྐྱོར་ཡས་ཀྱི་བླ་མའི་མན་ངག་དེ་ཚོ་ཡར་སྐྱོར་ཡས་མེད་པ་བྱས། ཧ་ནང་བཞིན་ནི་བས་འགྱོ་སོ་ལྟ་བུའི་ཟེར་ད་ནི་མི་དེ་འདྲ་འདོན་དེ་བྱས། དེ་འདྲ་ཡོང་གི་རེད། ང་ཚོ་དེ་མ་བཟོ་བ་བྱས་སོ་སོ་རང་དབང་ཡིན་ཟེར་ས་དགོན་པ་ཆུང་ཆུང་དེ་འདྲ་ཉམས་ལེན་གནད་ལ་སྦྱར་བྱས་ནས་ཚོགས་ནང་འདོན་དེ་སྐོར་ལ་ལྷོད་ལྷོད་འདྲ་མི་ཅིག་འདོན་བྱས་ནས། ཨ་ནི་བ་ཚ་པ་ལ་སྐྱོར་ཡས་ཀྱི་སྐྱབས་འགྲོ་དང་། ཨ་ནི་མཎྜལ་དང་། ཕྱག་དང་། ད་ག་ནང་བཞིན་གསོལ་འདེབས་དང་ཡིག་བརྒྱ་དང་། དེ་ཚོ་སྔོན་འགྲོ་ཡི་ཁྲིད་ཆེན་ལ་སོགས་པ་དེ་ཚོ་ཡི་ཁ་ཐུག་ཁ་ཐུག་ལས་སོ་སོ་གི་ཨ་ནི་དོན་ལ་སྦྱར་གི་སྦྱར་གི་བྱས་ནས། སོ་སོ་ཡི་བྲོ་བ་ཚ་པོ་ཞེ་དྲག་ཡོད་པ་ཡིན་ན་ཨ་ནི་ཐབས་ཤེས་ཡོད་མེད་མ་གཏོགས་དོན་ལ་སྦྱར་གི་སྦྱར་གི་བྱས་ནས་ཨ་ནི་ས་ག་ཚོད་སྐྱོར་ཐུབ་ཐུབ་ཅིག་སྐྱོར། ཨ་ནི་ཚར་གཅིག་མར་འདོན་པ་ཡིན་ནའི་གདམས་ངག་གི་ལུང་ཡོངས་སུ་རྫོགས་པ་ཆ་ཚང་ཅིག་མར་འདོན་བཞག་ཏུ་བྱས་པ་རེད། ད་བསམ་བློ་ཡག་པོ་བཏང་བྱས་ནས་པའི་བཤར་སྒོམ་འདྲ་མི་བྱེད་ཀྱི་བྱེད་ཀྱི་ཅིག་འདོན་པ་ཡིན་ན་གདམས་ངག་གི་ལུང་ཡོངས་སུ་རྫོགས་པ་ཆ་ཚང་ཅིག་ལ་བཤར་སྒོམ་བྱེད་དུ་བྱས་པ་རེད། སྨོན་ལམ་ཚོ་ཚུལ་གྱིས་ནི་བཏབ་དགོས་ཟེར་དུས། སྨོན་ལམ་གྱིས་བཏབ་པ་ཡིན་ནའི་གདམས་ངག་གི་ལུང་ཡོངས་སུ་རྫོགས་པ་ལ་པའི་ལུང་མྱུར་དུ་རྒྱུད་ལ་མྱུར་དུ་སྐྱེ་བའི་གི་ནི་སྨོན་ལམ་བཏབ་པ་དང་གཅིག་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་བླ་མ་མཆོད་པ་དེ། ཁྲིད་ཆོས་བླ་མཆོད་དང་གཞན་གྱི་ཡན་ལག་རྒྱུ་ལྟ་བུ་མ་ཡིན་པ། འདོན་དེ་སྐོར་ལ་པའི་ཡག་པོ་ཞིག་འདོན་བྱས་ནས། དམིགས་བསལ་གྱི་ཞབས་བརྟན་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན་ནི་ཏོག་ཙམ་ཅིག་མགྱོགས་རུ་གཏོང་བྱས་ནས། སྐྱོར་ཡས་དེ་ཚོ་ཏོག་ཙམ་ཉུང་རུ་གཏོང་། དམིགས་བསལ་གྱི་ཞབས་བརྟན་མེད་པ་བྱས་ཆེད་མངགས་ནས་དེ་འདོན་དགོས་བྱུང་སོང་ན་ནི་ཉི་མ་ཉིན་མཚན་འགོར་གྱི་འདུག་ན་འགོར་རུ་བཅུག་བྱས་ནས་ཁོ་གོ་ཆོད་དགོས་རེད་བ། གོ་ཆེན་པོ་ཞེ་པོ་ཅིག་བཅོ་དགོས་རེད་བ། གོ་ཆེན་པོ་ཞེ་པོ་ཅིག་བཅོ་གི་ཡོད་ས་ནི་ཉི་མ་ཉིན་མཚན་འགོར་གྱི་འདུག་ན། ག་ཚོད་སྐྱོར་རྒྱུ་ཡོད་པ་དེ་ཚོ་ཡར་སྐྱོར། ཨ་ནི་ཚོགས་བསགས་སྒྲིབ་སྦྱང་ཡི་ནང་ནས་ད་མཆོག་ཏུ་གྱུར་པ་ཅིག་ཡིན་བསམ་སོ་འདྲ་མི་བྱེད་པ་དེ་འདྲ་འདོན་པ་ཡིན་ན། བླ་མ་མཆོད་པ་དེ་འཕྲོ་བརླག་འགྲོ་གི་མ་རེད། ད་དུས་རྒྱུན་དུ་ང་རང་ཚོ་ཉམས་ལེན་གྱི་གཙོ་བོ་དེ་དེ་ལས་བྱེད་པ་ཡིན་ན་སྤྱིར་ནི་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཡང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་གིས་སྙན་བརྒྱུད་ཀྱི་མན་ངག་མཛད་པ་དེ་བླ་མ་མཆོད་པ་དེའི་སྒོ་ནས་མཛད་ན་མ་གཏོགས་གཞན་མ་ཞེ་དྲག་ཞེ་དྲག་དེ་ཡོད་མ་རེད་པ། གདམས་ངག་ཟུང་འབྲེལ་གྱི་བསྟན་པ་སེམས་ཀྱི་ཡང་ཞུན་ལྟ་བུ་ཞིག་ལ་བ། སེམས་ཀྱི་ཡང་ཞུན་ལྟ་བུ་དེ་སྙིང་སྟོབས་ཀྱི་སྒོ་མ་དང་སྙིང་རྗེ་ཁྱོན་མེད་པ་ལ་སེམས་ཀྱི་ཡང་ཞུན་དེ་ག་གེ་ཕན་མ་རེད་པ། བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ། འཇམ་མགོན་བླ་མའི་བསྟན་དང་མཇལ་བ་དང་། བསྟན་པའི་ཚུལ་ལ་ཡིད་ཆེས་རྙེད་པ་ཡང་། རྗེ་བཙུན་བླ་མ་རྣམས་ཀྱི་བཀའ་དྲིན་ནོ་ཟེར། ལམ་རིམ་ནང་ཡོད་པ་ནང་བཞིན་བྱས་ནས་བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ། བསྐལ་པ་མང་པོ་ཡོད་པའི་སྟོང་ཕྲག་གཅིག་རེ་ལས་ང་རང་ཚོ་གསེར་གྱི་ཞུན་མ་ཁྱེར་ནས་བཙལ་ག་འགྲོ་གི་ཡིན་ནའི་དེ་ལྟ་བུ་དེ་ཧ་ཅང་ནས་རྙེད་པར་དཀའ་བ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ལས་དེ་ནི་ཧ་མ་སོག་པོ་ནི་བཀྲ་ཤིས་ལྷུན་པོ་ལ་སློབ་སྦྱོང་བྱས་དགེ་བཤེས་བཏང་ཚར་ནས་ནི་ཕ་ཡུལ་སྒྲོལ་དཀར་ལ་ཁ་དེ་སྨོན་ལམ་བཏབ་བྱས་ནས། པཎ་ཆེན་དཔལ་ལྡན་ཡེ་ཤེས་སྐུ་མདུན་བཅར་བྱས་ནས་སྨོན་ལམ་བཏབ་ནས་དལ་འབྱོར་གྱི་མི་ལུས་ཐོབ་པ་ཅིག་ཡོང་བ་བྱང་གི་སྐྱོན་བརྗོད་གནང་རོགས་བྱེད་ཟེར་ཏེ་དེ་ཡོང་བ་འདུག་ཟེར་ན་ཡོང་གི་རེད་བསམ་སོང་ཡིན་པས། རྒྱལ་བའི་བསྟན་པ་རིན་པོ་ཆེ་དང་མཇལ་བ་ཅིག་ནི་སྨོན་ལམ་གནང་རོགས་གྱིས་ཟེར་ཏེ་དེས་ཀྱང་ཡོང་ས་འདུག་ཨ་ནི་རྗེ་ན་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་བ་ཅིག་སྨོན་ལམ་བཏབ་དུས་སྐབས་ལ་དེ་ཡོང་ཁག་པོ་ཞེ་དྲག་རེད། དེ་ཡོང་ཡ་དེ་ཧ་ཅང་ནི་རྒྱུ་ཚོགས་མང་པོ་ཅིག་བསགས་དགོས་རེད། ལས་སླ་པོ་མཇལ་གྱི་མ་རེད་ཟེར་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཞལ་བཞེས་གནང་མ་ཐུབ་པ་རེད། སོག་པོ་དགེ་བཤེས་དེ་ལ། འོ་དེ་འདྲ་བྱས་པ་ཡིན་ཙང་ད་ལྟ་ང་རང་ཚོ་རྗེ་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་བའི་སྨོན་ལམ་དེ་ཡིན་ན་ཡང་ནས་ཡང་དུ་གཏོང་དགོས་པ། བསྟན་པ་དང་མཇལ་མ་མཇལ་ཟེར་དེ་ནི་ད་ག་ཟེ། ང་དགེ་ལུགས་པ་ཡིན། ང་རྗེ་རིན་པོ་ཆེའི་རྗེས་སུ་འབྲང་མཁན་ཡིན་ཟེར་དེ་ཙམ་གྱིས་བསྟན་པ་མཇལ་སྲིད་མ་རེད། རྗེ་རིན་པོ་ཆེ་ལ་དད་པ་ཡོད་པ་ཙམ་གྱིས་བསྟན་པ་དང་མཇལ་སྲིད་མ་རེད། དེ་ཡི་བསྟན་པའི་གི་གནས་མཐར་ཐུག་པ་དེ། བསྟན་པའི་གནས་མཐར་ཐུག་པ་དེ་ག་རེ་ལ་ཐུག་འདུག་གཙོ་བོ་གཙོ་བོ་དེ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཟེར་མཁན་དེ་མདོ་ཡི་བསྟན་པ་གི་སྙིང་པོ་ག་རེ་རེད་འདུག་སྔགས་ཀྱི་བསྟན་པ་དེ་སྙིང་པོ་སྙིང་པོ་དེ་མཐར་ཐུག་པ་དེ་ག་རེ་རེད་སོ། ག་རེ་ཉམས་སུ་བླངས་པ་ཡིན་ན་དེ་ནི་རྗེ་བདག་ཉིད་ཆེན་པོ་ཐུན་མོང་མ་ཡིན་པ་དེ་འགྲོ་གི་འདུག་འོ་དེ་ལ་བརྟག་ཅིང་ད་གིན་དེ་གསུངས་འདུག་བསྟན་པ་ཐམས་ཅད་གྲོལ། དེ་ཁོ་ནས་མ་རྫོགས་ཀྱི་བར་དུ་གཞན་ལ་མེད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ག་ཡར་སྟོན་བྱས་ནས་དེ་བསྟན་པ་རེད་བ། དེ་བསྟན་པ་ཡིན་ཙང་དེ་ལ་ངེས་པ་རྙེད་ཐུབ་པ་ཡིན་ན། རྗེ་བདག་ཉིད་ཆེན་པོའི་བསྟན་པ་ལ་ནི་ངེས་པ་རྙེད་ཐུབ་པ། འོ་དེ་ཚོ་ཡོང་གི་རེད། ད་བསྐལ་མང་སྟོང་དུ་བཙལ་ཡང་རྙེད་དཀའ་བ། འཇམ་མགོན་བླ་མའི་བསྟན་དང་མཇལ་བ་དང་། བསྟན་པའི་ཚུལ་ལ་ཡིད་ཆེས་རྙེད་པ་ཡང་ཟེར། བསྟན་པའི་ཚུལ་དེ་ལ་ཡིད་ཆེས་རྙེད་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། བསྟན་པ་དང་མཇལ་ཡ་ཙམ་གྱིས་མ་ཡིན་པ། གཞན་དྲིང་མི་འཇོག་པའི་ངེས་ཤེས་རྙེད་དགོས་ཟེར། གཞན་དྲིང་མི་འཇོག་པའི་ངེས་ཤེས་རྙེད་དགོས་ཟེར་ན་ཁྲིད་ཡིག་ཆེན་པོ་ན་ཡང་ནས་ཡང་དུ་གསུངས་འདུག་བ། གཞན་དྲིང་མི་འཇོག་པ་ཟེར། གཞན་དྲིང་འཇོག་པ་དེ་ག་རེ་རེད་ཟེར་ན། གཞན་གྱི་དབང་ཡོད་འདྲ་མོ་ཅིག་བྱས་ནས་བས་གཞན་མ་ཅིག་ལ་ཁྲིད་ཡ་མེད་པ། གཞན་མ་ཅིག་ལ་ག་ཚོད་ཁྲིད་ཀྱི་ཡིན་ནའི་སོ་སོ་ཡི་ངེས་པ་རྙེད་ཚར་སོང་ན། སོ་སོ་ཡི་ཚད་མའི་ངེས་པ་རྙེད་པ་ཡིན་ཙང་མི་གཞན་མ་ཅིག་ག་ཚོད་བཤད་པ་ཡིན་ནའི་དེའི་རྗེས་སུ་འགྲོ་གི་མ་རེད་བ། གཞན་དེ་མ་གཏོགས་ད་ལྟ་ཆོས་ཅིག་ཉམས་སུ་བླང་རྒྱུ་བླང་རྒྱུ་ཅིག་ལ་ཆོས་དེ་ཁྱེད་རང་ཉམས་སུ་བླང་རྒྱུ་ཡོད་མ་རེད། གཞན་མ་ཅིག་བྱས་ན་འགྲིག་གི་རེད་ཟེར་ནས་མི་འདུག་འོ་འདི་འདྲ་བྱས་ཙང་དེ་ལས་ལྷག་ཙམ་བྱས་ནས་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་རྒྱུ་ཡོད་རེད་ཟེར་ནས་མི་འདུག་འོ་དེ་འདྲ་བྱས་ཙང་ན་ནི་གཞན་དྲིང་འཇོག་ཚར་བ། འོ་དེ་འདྲ་གཞན་དྲིང་མི་འཇོག་པའི་ངེས་པ་རྙེད་པ་ཅིག་འོ་དེ་བྱས་ཙང་ན། བསྟན་པའི་ཚུལ་ལ་ཡིད་ཆེས་རྙེད་པ་ཡང་ཟེར་ཏེ། འོ་དེ་འདྲ་ཞིག་དགོས་རེད་ཟེར། གང་ཐོག་བསྟན་པའི་སྒྲོན་མེ་གིས་ནི་དེ་ཅི་སྟོན་པ་དོན་ལྡན་མ་ཟེར་གྱི་རྩོམ་པ་རེད་བ། སྟོན་པ་དོན་ལྡན་མ་གི་འགྲེལ་པ། འགྲེལ་པ་དེ་ཤོག་གུ་70་རྩ་གྲངས་ཙམ་ཅིག་ཡོད་རྒྱུ་ཅིག་ཡོད་རེད། དེ་བསམ་གྱིས་མི་ཁྱབ་པ་རྗེ་བླ་མ་གིས་བསྟན་པའི་གི་ཁྱད་ཆོས་ཡོངས་སུ་རྫོགས་པ་གང་ག་ཚུར་བཏོན་བྱས་ནས་ཁུངས་དང་བཅས་པ་བྱས་ནས་དེ་གསུངས་གསུངས་ཡོད་རེད། ཆ་ཚང་ཅིག་གཏོང་ན། ཡང་ཆ་ཚང་ཅིག་གཏོང་ཡག་ཅིག་ཚོགས་ཨ་ནི་གསོལ་ཇ་ཞིག་ཡོད་ས། ཨ་ནི་གཞི་ནས་ང་ཚོ་མ་གྲོས་བྱས་ན་དེ་མ་གཏོགས་ཡང་རྒྱུན་རིང་པོ་ཞིག་ལ་བལྟས་ན་ཁ་ཤས་ཁ་ཤས་ཡང་འགྲོ་ངེས་འདུག་ཕྱི་ལ་འགྲོ་ངེས་འདུག་གི་ཡིན་འགྲོ། བ་འདྲ་བྱས་སོང་། བླ་མ་མཆོད་པ་ཏོག་ཙམ་ཁྲིད་ཡིག་འགོ་བཙུགས་ནས། ད་རེས་བར་དུ་ང་ཚོ་ཉི་མ་10་ལྷག་ཙམ་ཅིག་11་ཙམ་ཅིག་ཕྱིན་པ་རེད་བ། དེ་ཐོག་མར་ཀུན་སློང་ཁོ་རང་ཡོད་པའི་ནང་བཞིན་ཅིག་བྱུང་སོང་། བར་ཆད་འདྲ་མ་བྱུང་། ཡག་པོ་ཞིག་བྱུང་། ཐོག་མར་ཨ་ནི་འགོ་བཙུགས་དུས་སྐབས་ལ་ཡང་ད་རེས་སང་ཉིན་འདྲ་མི་འདྲ་མང་པོ་ཡོད་ཟེར་ཙང་ཡང་ག་འདྲ་འདྲ་བྱས་ཡིན་ན་བཞུགས་ཆོག་ཡིན་ན་མ་ཆོག་ཡིན་ན་སོ་སོ་ནས་ཁ་ཤས་ཁ་ཤས་ཉི་མ་གཅིག་ཙམ་འགོ་བཙུགས་ནས་སང་ཉིན་ཡང་གཡུག་བཞག་དགོས་ཡོད་དེ་འདྲའི་བཞག་གི་འདུག་ད་རེས་སང་ཉིན། ད་ལྟ་ང་ཚོ་དེ་འདྲ་རྩ་ནས་ག་གེ་མེད་པ་བྱས། དང་པོ་བསམ་བློ་གཏོང་བ་ནང་བཞིན་བྱས་བྱས་ནས་ད། ཐོག་མ་ཡང་ཡག་པོ་བྱུང་ཡོད་རེད། གཞུག་གུ་རྫོགས་པ་དེ་ཡག་པོ་བྱས་དེ་འདྲ་བྱུང་བ་རེད། དེ་ནས་ང་ཚོ་ད་རེས་དེ་སྡེ་ཚན་དེའི་རིགས་ལ་ནི་སྤྱིར་དགོན་པ་རེད། དགོན་པ་གི་ནི་གྲ་སྒྲིག་དང་དེ་ཚོ་ཡག་པོ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་སྦྱིན་བདག་ད་རེས་ན་ནིང་མི་ལྔ་ཡོད་རེད་བ། ད་རེས་མི་དྲུག་ཆགས། མི་དྲུག་ཆགས་ནས་ཁོ་ཚོ་ན་ནིང་དཀའ་ལས་ཞེ་དྲག་རྒྱག་བྱས་ནས་སྦྱིན་བདག་བྱེད་རྒྱུ་ནས་གཏོང་། ད་ལོ་ཡང་ཡང་ད་ག་སྦྱིན་བདག་ནང་བཞིན་སྦྱིན་བདག་བྱེད་བྱས་ནས་རྒྱུ་ནས་ལ་སོགས་པ་ཚོ་བཙོང་བྱས་ནས་ཞེ་དྲག་བཀའ་དྲིན་ཆེན་པོ་བྱས་པ་རེད། ཕ་མ་དགོན་པ་གི་གྲྭ་པ་ཡིན་པའི་ཆ་ནས་ཨ་ནི་དགོན་པ་ལ་ཤ་ཤེད་འགྲམ་གྱིས་བྱས་དུས་རྒྱུན་དུ་རོགས་བྱས། ཡང་ལྷག་པར་དུ་ཡང་ཨ་ནི་ཆོས་བཤད་མཁན་དེ་ཚོ་བྱེད་དུས་སྐབས་ལ་ང་ཚོ་རོགས་བྱེད་ཡ། ཨ་ནི་ང་ཚོ་ཁ་མི་ལ་ཨ་ནི་གསོལ་ཇ་མཆོད་ཡས་ཡོད་པ་དང་ཞལ་ལག་མཆོད་ཡས་ཡོད་པ་དང་། ཨ་ནི་ཆོས་ཉན་རྒྱུ་ཡོད་པ་གང་ག་དཔེ་མཉམ་དུ་བྱེད་ཀྱི་ནི། ཆོས་དང་ཟང་ཟིང་གཉིས་ཀའི་སྒོ་ནས་ང་རང་ཚོ་དཔེ་ལོངས་སྤྱོད་རྒྱུ་བྱུང་བ་དེ་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་ཙང་སྦྱིན་བདག་དེ་ཚོས་ནི་སྐུ་ཚེ་ལ་བར་ཆད་མེད་པ། སྐུ་ཚེ་རིང་པོ་ཡོང་། རྗེས་མ་ཡང་ང་རང་ཚོ་ཡང་ནས་ཡང་དུ་དེ་འདྲ་བྱེད་ཀྱི་ཡོད་པ། ཁྱེད་རང་ཚོ་ག་རེ་ཟེར་དགོས་ཡིན་ན་དགོན་པ་ནང་ལ་ཡང་རོགས་བྱེད་ཡ་ཡོད་པ། དེ་སོང་ཡང་ང་རང་ཚོ་ད་ལྟ་དེའི་ནང་བཞིན་བྱས་ནས་ཆུ་ཡང་ཚོས་བྱས་ནས་ཁོ་རང་ཚོ་སྦྱིན་བདག་བྱས། ང་རང་ཚོ་ཇ་ཞིམ་པོ་འཐུང་། ཁ་ལག་ཞིམ་པོ་ཟ། ཨ་ནི་སྐྱིད་པོ་བྱེད་དེ། དེ་འདྲ་བྱེད་ཀྱི་ཡོད་པ་ཅིག་ཁྱེད་རང་ཚོ་སྨོན་ལམ་བྱེད་དགོས་རེད། སྨོན་ལམ་བྱེད། ཨོ་ཁོ་རང་ཚོ་ལ་སྐུ་ཚེ་བར་ཆད་མེད་པ་དེ་འདྲ་བྱེད་དགོས་རེད། དགོན་པ། ཨ་མ་དགོན་པ་དེ་རེད་བསམ་བསམ་རྣམས་བྱེད་ཀྱི། དགོན་པ་ལ་དཔེ་ཤ་ཤེད་བྱེད། སོ་སོའི་རྒྱུ་ནོར་ཡོད་པ་དེ་ཚོ་ས་ས་ཀྲང་ཀྲང་བྱེད། དགོན་པ་ལ་གཏོང་དེ་ཚོ་ཞེ་དྲག་བཀའ་དྲིན་ཆེན་པོ། ཡག་པོ་ཞེ་དྲག་རེད། དེ་ཡིན་ཙང་ཁོ་རང་ཚོའི་ཕྱི་མ་ཡིན་ནའི་ནི་བརླག་ས་མེད་པ། དེ་ནས་དགེ་རྩ་ལ་བསྔོ་བཞག་གི་དེ་ཡིན་ནའི་ང་རང་ཚོ་མ་འོངས་པ་ནང་ལ་དེ་འདྲ་བྱེད་རྒྱུ་ཡོང་བ་གི་སྨོན་ལམ་རྒྱག་ཡ། རྗེ་བཙུན་མི་ལ་གསུངས་པ་ནང་བཞིན་བྱས་ནས། ཕོ་སྒྲུབ་པ་སྤྱོད་པའི་གནོད་སྦྱིན་དང་། བདག་འཚོ་བ་བྱེད་པའི་ཡོན་བདག་གཉིས་ཟེར། ཚོགས་མཉམ་པོ་བྱས་པའི་རྟེན་འབྲེལ་གྱི་རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་ཟེར། ཨོ་ཏོ་ཟེར་རྟེན་འབྲེལ་གྱི་སྙིང་པོ་དེ་བསྔོ་བ་ཡིན་གསུངས་པ་རེད། ང་རང་ཚོ་བསྔོ་བ་སྨོན་ལམ་དེ་ཡག་པོ་བྱས་པ་ཡིན་ན། སྦྱིན་བདག་ལ་ཕན་གྱི་རེད། སོ་སོ་ལ་ཕན་གྱི་རེད། ད་དེ་ཙམ་གྱིས་མ་ཚད་པར་ད་རེས་ནི་ཉི་མ་10་ཙམ་ཅིག་རེད་ལ་ཇ་གཏོང་མཁན་གཏོང་མཁན་གཏོང་མཁན་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ཨོ་དེ་ཚོ་ང་སོ་སོའི་དཀའ་ལས་རྒྱག་བྱས་ནས་ཟ་མ་དྲག་འཐུང་མ་དྲག་དེ་འདྲ་ང་ཚོ་དད་པ་བྱེད་ཀྱི་ནི་དེ་ཚོ་ཡར་ཕེབས་པ་རེད། དེ་ཚོ་ཡང་དད་རྫས་འཕྲོ་བརླག་སུ་མ་གཏོང་བ་བྱེད་ཀྱི་ནི་གནས་སྐབས་དང་མཐར་ཐུག་གི་རྒྱུ་མཐར་ཐུག་ཅིག་ལ་བསྔོ་བྱེད་ནི། རྒྱུ་བླ་ན་མེད་པ་དེ་འདྲ་ཅིག་ལ་བསྔོ་མ་གཏོགས་ད་ག་ཟེ་ཡང་བས་འཕྲོ་བརླག་ལ་གཏོང་བཞག་གི་དེ་འདྲ་མ་ཡིན་པ། ང་ཚོ་ཨ་ནི་ཁ་ཐུག་ཁ་ཐུག་ལ་ལོ་གསར་རྒྱས་འགྲོ་གི་དེ་འདྲ་མ་ཡིན་པ། དུས་དང་རྣམ་པ་ཐམས་ཅད་དུ་དེ་ཚོ་ལ་ནི་བསྔོ་སྨོན་གང་བཟང་བཟང་ཙམ་གྱིས་གནང་ཡ་དེ་འདྲ། ཨ་ནི་དགེ་འདུན་དེ་ཚོ་ཡིན་ནའི་སོ་སོ་གི་རྒན་པ་དེ་ཚོ་གིས་གཞོན་པ་ཚོ་ལ་བརྩི་སྐྱོང་ཡག་པོ་བྱེད། དེ་ཚོ་ལ་དཔེ་བཀོད་པ་ཁ་ཐུག་བཀོད་པ་བཤད། ཕ་མ་གིས་བུ་ཕྲུག་སྐྱོང་བ་ནང་བཞིན་སྐྱོང་། གཞོན་པ་དེ་ཚོ་གིས་རྒན་པ་དེ་ཚོ་ལ་ག་རེ་ཟེར་དགོས་མིན་ན་ང་ཚོ་གྲྭ་པ་རྒན་གཞོན་ལ་བརྩི་བྱས་ནས་གྲྭ་པ་རྒན་གཞོན་ལ་བརྩི་བྱས་ནས་ཅི་གསུང་བཀའ་བཞིན་དུ་སྒྲུབ། དེ་འདྲ་བྱས་པ་ཡིན་ན་ཨ་ནི་གོང་མ་གོང་མ་ཡིས་འོག་མ་འོག་མ་ལ་དཔེ་བརྩི་སྐྱོང་བྱེད། འོག་མ་འོག་མ་ཡིས་གོང་མ་གོང་མ་ལ་གུས་ཞབས་བྱེད། དེ་འདྲ་བྱས་པ་ཡིན་ན་དགེ་འདུན་ཨ་ནི་ནང་ཁྲིམས་དག་པ་ཟེར་མཁན་དེ་ཡོང་གི་རེད་བ། དུས་རྒྱུན་དུ་ང་ཚོ་སྨོན་ལམ་རྒྱག་དུས་དགེ་འདུན་ཐུགས་མཐུན་པ་ཟེར་ཟེར་གྱི་ཡོད་རེད་པ། དགེ་འདུན་མཐུན་པའི་བདེ་བ་ཡིས། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ་ཟེར། དེ་འདྲ་ཡིན་ཙང་དགེ་འདུན་མཐུན་པ་དེ་ཡིན་ན་བདེ་བ་རྐྱང་རྐྱང་རེད། དགེ་འདུན་མ་མཐུན་པ་ཡིན་ན་ཨ་ནི་ཆོས་དང་ཟང་ཟིང་ག་རེ་ཡིན་ནའི་བཀྲ་ཤིས་པ་ཞིག་རྩ་ནས་ཡོང་གི་ཡོད་མ་རེད། མ་འགྲིག་པ་རྐྱང་རྐྱང་ཞིག་མ་གཏོགས་འདོན་ཡོད་མ་རེད། དགེ་འདུན་ནང་ལོགས་མཐུན་སོང་ན་དགེ་འདུན་ནང་ཕན་ཚུན་ལ་ཕན་གྱི་རེད། ཆོས་དང་ཟང་ཟིང་གཉིས་ཀ་ཡང་འབེལ་པོ་ཡོང་གི་རེད། ཆོས་ཡང་ཆོས་སུ་འགྲུབ་པ་ཅིག་ཡོང་གི་རེད། ཨ་ནི་ཕྱོགས་དེ་ན་གནས་པའི་དད་ལྡན་གྱི་གདུལ་བྱ་ཚང་མ་ཐམས་ཅད་ལ་དེ་ཕན་གྱི་རེད། དགེ་འདུན་མ་མཐུན་པ་ཡིན་ན་ཨ་ནི་དགེ་འདུན་ཁོ་རང་ཚོ་ནང་ལོགས་སུ་ཨ་ཅང་ཅང་རེད་དེ། ས་དེ་ན་གནས་པའི་མི་དང་དུད་འགྲོ་ལ་སོགས་པ་ཚང་མ་ཐམས་ཅད་ལ་གནོད་འགྲོ་གི་རེད། དེ་ཙང་སངས་རྒྱས་ཀྱི་བསྟན་པ་དེ་དགེ་འདུན་ལ་རག་ལས་པ་རེད། དགེ་འདུན་རག་ལས་ཡ་དེ་དགེ་འདུན་གྱི་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་ཡ། ཨ་ནི་དགེ་འདུན་གྱི་ནང་ཁྲིམས་དག་པ། ཨོ་དེ་ཚོ་རང་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཙང་ད་ལྟ་མེད་ང་ཚོ་དགོན་པ་དེ་དཔེ་ཆ་འཛིན་སྐྱོང་བྱེད་ཡ་དང་འདོན་པ་འདོན་ཡ་དང་དེ་ཚོ་ཡག་པོ་ཞེ་དྲག་འདུག་རྗེས་མ་ཡང་མ་འོངས་པ་ན་ད་ག་རང་བྱེད། གཙོ་བོ་གཙོ་བོ་མེད་གྲྭ་པ་རྒན་པ་ཚོ་ལ་གུས་ཞབས་བྱེད་བྱས་ནས་བརྩི་འཇོག་ཡག་པོ་བྱེད། གྲྭ་པ་རྒན་པ་ཚོ་ལ་བརྩི་འཇོག་བྱས་པ་ན་ཡིད་ཀྱི་ནི་རྗེས་མ་རང་ལས་དེ་ལྟ་བུ་ཅིག་ཡོང་གི་རེད་བ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་མྱོང་ཐུབ་རྒྱུ་རེད་ཟེར་ཡིན་ཙང་། རང་ལས་སོ་སོ་རྒན་པ་ཆགས་ཚར་སོང་ན་ཡང་། འོག་མ་དེ་ཚོ་གིས་སོ་སོ་ལ་བརྩི་བཀུར་བྱེད་པ་དེ་འདྲ་ཡོང་གི་རེད། འོ་ད་ལྟ་ཉིད་ནས་སོ་སོ་གྲྭ་པ་རྒན་པ་དེ་ཚོ་ལ་བརྩི་བཀུར་ཞེ་དྲག་བྱེད། འོ་དེ་ཚོ་ཡིས་བཤད་པ་དེ། ཁ་ལ་ཉན་པོ་ཡག་པོ་ཞིག་བྱེད། ཡང་སོ་སོ་གིས་བསླབ་བྱ་ཡིན་གསུངས་སོ་རྣམས་ཀྱི་དང་དུ་ལེན། སོ་སོའི་སེམས་དང་མཐུན་པ་དང་མ་མཐུན་པའི་རྣམ་པ་སྣ་ཚོགས་ཤིག་ཡོང་གི་རེད་དེ། ཡང་སྐབས་འགའ་ཞིག་འགའ་ཞིག་ལ་ནི་སོ་སོ་ཡི་རྩ་ནས་བློ་དང་མ་ཕོག་མཁན། དེ་འདྲ་ཟེར་གྱི་འདུག་ནས་ནི་ཤན་སྦྱར་ལེན་པར་བྱེད་ཀྱི་ནས་ནི་དེ་བཀའ་འདྲི་ཞུ་ཡ་དེ་འདྲ་བྱེད་ཆོག་གི་རེད་ཟེར། རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་གསུངས་པ་རེད་བ། དེ་འདྲ་བྱེད་ཀྱི་ནས། གྲྭ་པ་རྒན་པ་ཚོ་ལ་བརྩི་བཀུར་ཞུ་ཡས་དེ་ནི་གལ་ཆེན་པོ་རེད། སྔ་མ་ང་རང་ཚོ་གྲྭ་པ་རྒན་པ་ཚོ་མེད་པ་ཡིན་ན་དེ་འདྲ་ཚོགས་ཚོགས་ཡས་ཡོང་མ་རེད་བ། རྒན་པ་ཁ་ཤས་ཤིག་ཡོད་པ་ལ་བལྟས་ཀྱི་ནས་ནི་རྨང་གཞི་འདྲ་མོ་དེ་བཙུགས་ཀྱི་ནས་མཉམ་དུ་རོགས་རོགས་བྱས་ནས། ཆོས་དང་ཟང་ཟིང་གཉིས་ཀ་ཐོག་སུ་ལོངས་སྤྱོད་གཞི་ཅིག་བསྡད་རྒྱུ་ཡོད་པ་དེ་འདྲ་ཅིག་རེད། དེ་ཚོ་མེད་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་དགོན་པ་གསར་པ་ཞིག་རྒྱག་དགོས་བྱས་སོང་ན་ག་གེ་ཤེས་མ་རེད་པ། ཁྱེད་ནི་ག་གེ་ཤེས་མ་རེད། སྔ་མ་ཡི་ལུགས་སྲོལ་ག་རེ་ཡོད་པ་ཅི་ཤེས་མ་རེད། སྔ་མ་གི་རྒན་པ་དེ་འདྲ་ཡོད་པ་དེ་སྔ་མ་གི་ནི་འདོན་པ་འདོན་ལུགས་དེ་འདྲ་རེད། སྡིག་སྒྲིབ་སྒྲིབ་ལུགས་དེ་འདྲ་རེད། བསམ་ནས་གང་ག་པས་ཕྲ་ཞིང་ཕྲ་བ་བྱས་ནས་རང་ལས་མར་སློབ། སོ་སོའི་བློ་ལ་ངེས་པ་བྱས་བྱས་ནས་མ་འོངས་པ་ན་ལ་ཡང་སྔ་མ་གི་དེ་འདྲ་དེ་འདྲ་རེད་ཟེར་ནས་ཡང་འོག་མ་འོག་མ་ཚོ་ལ་ཕར་བཤད་རྒྱུ་ཡོད་པ་བྱས། ཨོ་ཏོ་ཟིག་བྱེད་དགོས་རེད། ད་དགེ་འདུན་གྱི་སྒྲིག་ཁྲིམས་ཟེར་དེ་གཙོ་བོ་བས་སངས་རྒྱས་ཀྱི་བསྟན་པ་གཞིར་བཞག་བྱས་བྱས་ནས་སངས་རྒྱས་ཀྱི་བཅས་པ་ལ་བལྟས་བྱས་ནས་ནི་བཟོས་པ་བྱས་ནས། སྒྲིག་ཁྲིམས་ལ་དཔེར་ན་ང་རང་ཚོ་མཐོང་ཆུང་འདྲ་མོ་ཅིག་བྱས། སོ་སོ་སྒྲིག་ཁྲིམས་མ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡོད་རེད། བཅས་པ་ཁྱད་དུ་གསོད་པ་ཟེར་གྱི་ཡོང་གི་རེད། སངས་རྒྱས་ཀྱི་བཅས་པ་ཁྱད་དུ་གསོད་པ་ཟེར་ཡོང་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བཅས་པ་ཁྱད་དུ་གསོད་གསོད་ན་ང་ཚོ་རྣམ་སྨིན་ཆེན་པོ་རེ་ར་མྱོང་དགོས་ཀྱི་རེད་པ། དེ་ཡིན་ཙང་གྲྭ་པ་བྱས་པ་ཡིན་ནའི་ཕན་མ་ཐོགས་རེད། སོ་སོ་ཡི་དགོན་པ་སོ་སོ་གི་རང་རང་གི་ནང་ཁྲིམས་བཟོས་ཡོད་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་ཟེར་ཡོད་ཚེ་ང་ཚོ་ནང་པ་སངས་རྒྱས་པ་ཚང་མ་ཐམས་ཅད་ཀྱིས་སྲུང་དགོས་ཀྱི་དེ་འདྲ་རེད། དེ་འདྲ་དེ་འདྲ་ཡིན་ཙང་ནི་ཚོགས་ཚོགས་དུས་སྐོར་ལ་གུས་ཞབས་ཆེན་པོ་ཡི་སྒོ་ནས་ཕར་ཚུར་གཅིག་གིས་གཅིག་ལ་བརྩི་འཇོག་བྱེད་པ་དང་གཅིག་ལ་གཅིག་གིས་གུས་ཞབས་དང་ལྡན་པའི་སྒོ་ནས་ཚོགས་དེ་བྱས་མ་གཏོགས་གཅིག་གིས་གཅིག་ལ་སྐྱོན་བཏགས་པ། བ་དེ་ལ་ཡོན་ཏན་ཡོད་མེད་ལ་བརྟག་དཔྱད་བྱེད་པ་དེ་འདྲ་ཙམ་བྱེད་རྒྱུ་ཡོད་མ་རེད། ཡོན་ཏན་ཆེན་པོ་ཡོད་ཀྱང་རུང་མེད་ཀྱང་རུང་མགོ་ལ་སྐྲ་བཞག་རབ་ཏུ་བྱུང་བ་བྱས་ཚར་ཟིན་ན་སྡོམ་པ་ཅིག་ཡོད་རེད་བ། སྡོམ་པ་ཅིག་ཡོད་ཚར་ཞོག་གོ་དེ་སྡོམ་པ་དེ་ཡོན་ཏན། ཡོན་ཏན་རྟོགས་པའི་བསྟན་པ་ཟེར་གྱི་ཆགས་རེད། རྟོགས་པའི་བསྟན་པ་དང་ལུང་གི་བསྟན་པ་ཟེར་ཡིན་ཏེ། ཨ་ནི་སངས་རྒྱས་ཀྱི་བཀའ་ཚིག་ཤོ་ལོ་ཀ་གཅིག་རང་གིས་ཨ་ནི་ཉམས་སུ་བླང་ཐུབ་པ་བྱེད་པ་ཡིན་ན་ལུང་གི་བསྟན་པ་འཛིན་པ་རེད། ལུང་གི་བསྟན་པ་འཛིན་པ་རེད། ལུང་གི་བསྟན་པ་ཡི་དོན་དེ་རང་གིས་ཉམས་སུ་བླངས་བྱས་ནས་སྐྱབས་འགྲོ་ཅིག་རང་རྒྱུད་ལ་སྐྱེས་པ་ཡིན་ན་རྟོགས་པའི་བསྟན་པ་ཟེར་གྱི་རེད། དེ་འདྲ་ཡིན་ཙང་ལུང་རྟོགས་ཀྱི་བསྟན་པ་འཛིན་འཛིན་ཟེར་ཏེ། གཞན་མ་འཛིན་གྱི་ཡོད་མ་རེད། དེ་འདྲ་བྱས་ན་ལུང་རྟོགས་ཀྱི་བསྟན་པ་འཛིན་པ། ཨ་ནི་རང་ལ་ཕན་པ་གཞན་ལ་ཕན་པ། ཕྱི་དང་བ་འདྲེན་པའི་སྨན་དཔྱད་ལ་གྱུར་པ། ནང་དད་ལྡན་བསོད་ནམས་བསགས་པའི་ཞིང་མཆོག་ཅིག་ལ་གྱུར་པ། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཡིན་ད། མགོ་ལ་སྐྲ་བཞག་སངས་རྒྱས་ཀྱི་ན་བཟའ་གསོལ་བ་དེའི་གོ་ཞིག་ཆོད་འགྲོ་གི་རེད་བ། དེ་འདྲ་མ་ཡིན་པ་བྱས་ར་ལོང་ཆ་ལོང་བྱས། ད་ལྟ་གི་དགོན་པ་དེ་ཚོ་ཡིན་ན་ཏོག་དྲག་གི་རེད། གྲོང་ཁྱེར་གྱི་ལས་དེ་གའི་དེ་ཚོ་ཡིན་ན་ནི་ལྟད་མོ་ལྟ་རྒྱུ་ལ་དགའ་བ། རྩེད་མོ་རྩེ་རྒྱུ་ལ་དགའ་བ། ཨ་ནི་དུག་ལོག་འདྲ་མི་འདྲ་དེ་འདྲ་གོན་རྒྱུ་ལ་དགའ་བ། འོ་དེ་འདྲ་ཁྱོན་བྱེད་རྒྱུ་ཡོད་མ་རེད། ང་ཚོ་དགོན་པའི་སྒྲིག་ཁྲིམས་ག་ལེ་ཡོད་པ་དེ་ས་ཕྱོགས་ག་པར་འགྲོ་དགོས་བྱུང་སོང་ན་ད་ག་རང་སོ་སོའི་སྒྲིག་ཁྲིམས་སྒྲིག་ལམ་དེ་འཁྱེར། ནང་ལ་ལས་དེ་གཅིག་བྱས་ཕྱི་ལོགས་ལས་དེ་གཅིག་བྱས་མ་ཡིན་པ་གང་ག་བས། ཨ་ནི་སོ་སོའི་དུས་རྒྱུན་དུ་སྒྲིག་ཁྲིམས་སྒྲིག་ལམ་ག་རེ་འཁྱེར་གྱི་ཡོད་ནའི་དེ་འཁྱེར། གཙོ་བོ་གཙོ་བོ་ནི་སློབ་པ་སློབ་གཉེར་ཡག་པོ་ཞིག་བྱེད། ཉམས་ལེན་ཡག་པོ་བྱེད་ཀྱི་ནི་སོ་སོའི་རྒྱུད་ལ་ཡོན་ཏན་ཡག་པོ་ཞིག་ཆགས་སོང་ན་དེ་བརླག་ས་ཡོད་མ་རེད། མི་གཞན་མ་འཕྲོག་ས་ཡོད་མ་རེད། བཙོང་ས་ཡོད་མ་རེད། ཇག་པ་གིས་འཕྲོག་ས་ཡོད་མ་རེད། རྒྱུ་ཅ་ལག་ཡོད་པ་ཡིན་ན་ད་རེས་འཕྲོག་འགྲོ་གི་འདུག་བ། འཕྲོག་མཁན་མང་པོ་འདུག་བ། ཡང་ད་ག་ནང་བཞིན་ཁ་ཁ་ཅིག་རྐུན་མ་ཤོར་མཁན་ཞེ་དྲག་འདུག་བ། རྒྱུ་ཅ་ལག་ལ་ཧ་ལས་ག་གེ་མི་འདུག་བ་དེ། སོ་སོའི་སེམས་ཕམ་རུ་ཅིག་དང་སེམས་སྡུག་རུ་ཅིག་བྱེད་ཀྱི་རྒྱུ་རེད་མ་གཏོགས་ག་གེ་མི་རེད་བ། ཡོན་ཏན་སྣ་ཁ་ཅིག་ཡོད་པ་ཡིན་ན་ཡོན་ཏན་སྣ་ཁ་ཅིག་པོ་དེ་མི་གཞན་མ་ཡང་འཕྲོག་ཐུབ་ཀྱི་མ་རེད། སོ་སོའི་འོ་ཐོག་གཉིས་ཀ་དེ་ད་བེད་སྤྱོད་གཏོང་ཡ་ཟེར་ནས་གདའ། རང་སྐྱོ་པོ་བྱས་ནས་བས། བྲག་ཕུག་ནག་པོ་བྱས་ནས་བསྡད་དགོས་བྱུང་སོང་ན་ཡོན་ཏན་ཡོད་པ་ཡིན་ན་ཉམས་ལེན་གྱིས་བརླག་མ་ཐུབ་པ་ཅིག་བྱེད་ཐུབ་དགོས། དཔེར་ན་སྐྱབས་འགྲོ་སྐྱབས་འགྲོའི་ཉམས་ལེན་བྱེད་པ་ཡིན་ན་མི་ཚེ་གཅིག་རིང་ལ་སྐྱབས་འགྲོ་སྐྱབས་འགྲོའི་ཉམས་ལེན་བྱེད་ཀྱི་ཡིན་ན་རྫོགས་ཡ་མེད་པ་ཅིག་དེ་འདྲ་ཡོང་གི་རེད་པ། ད་ཆོས་གང་ཡང་མ་སློབ་པ་བྱས་སློབ་པ་སློབ་གཉེར་མ་བྱས་ཡོན་ཏན་གང་ཡང་བས་སློབ་སྦྱོང་མ་བྱས་ཅིག་བཞག་པ་ཡིན་ན་ཡང་ནག་པོ་བྱས་ནས་སླེབས་སོང་ན་ནག་པོ་རང་རེད། ཕྱི་ནག་པོ་དེ་ནང་ནག་པོ་ཅིག་ཁྱེར། ཡང་ནག་པོ་གཉིས་འཛོམས་པ་ཡིན་ས། ཨ་ནི་མུན་པ་ནག་པོ་གཉིས་འཛོམས་ནས་ག་ཡེ་ག་ཡེ་སེལ་ཡ་མེད་པ་ཆགས་ཀྱི་རེད་བ། ཁྱོད་བློ་ནག་པོ་ཡིན་པ་ཡིན་ནའི་ནང་ལོགས་བས་ཤེས་རབ་ཀྱི་སྒྲོན་མེ་ཅིག་འབར་ཐུབ་པ་ཡིན་ནའི། སོ་སོ་སྐྱོ་པོ་ཅིག་ནི་དྲག་པོ་ཅིག་ནང་བསྡད་དགོས་བྱུང་ན་འདྲ། སོ་སོ་གཅིག་པོ་མྱ་ངན་གྱི་ཐང་ཅིག་ནང་ལུས་པ་ཡིན་ནའི་འདྲ། ཁོ་བསམ་བློ་གཏོང་ཚུལ་ཅིག་ནི་རྩ་བ་ནས་འདྲ་གི་མ་རེད་བ། བསམ་བློ་མང་པོ་ཅིག་གཏོང་ཡ་ཡོང་གི་རེད་བ། དེ་འདྲ་ཡིན་ཙང་སློབ་པ་སློབ་གཉེར་དེ་ཡག་པོ་ཞེ་པོ་ཅིག་རྒྱབ། འོ་ན་འདོན་པ་དེ་ཚོ་འདོན་དེ་སྐོར་ལ་ཁྲིམས་ཆོས་བླ་ཆོས་ཡིད་གསུམ་སོགས་མ་བྱས་པ་བྱས། རང་གིས་དང་དུ་བླངས་བྱས་ནས་དང་དུ་བླངས་ནས་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་ཟེར་ནས་དེ་བྱས་བྱས་ནས་དེ་བྱེད་དགོས་རེད། སོ་སོ་དགེ་རྒན་སོ་སོ་ལ་བརྩི་འཇོག་ཡག་པོ་བྱེད་དགོས་རེད། ཁ་སང་ད་ལྟ་བར་དུ་ང་ཚོ་བཤད་ཡས་དེ་བླ་མའི་རྣལ་འབྱོར་ཟེར་འདི་བཤད་པ་རེད་པ། བླ་མའི་རྣལ་འབྱོར་ཟེར་མཁན་དེ་གཙོ་བོ་གཙོ་བོ་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དང་། དེ་ནས་རྩ་བ་དད་པ་སྦྱོང་བ་དེ་ཚོ་ཡག་པོ་ཅིག་བྱས་བྱས་ནས་ནི་གཞན་དྲིང་མི་འཇོག་པའི་ངེས་པ་རྙེད་པ་བྱེད། བཤེས་གཉེན་དང་། རང་གི་དགེ་བའི་བཤེས་གཉེན་དང་། ཨ་ནི་སངས་རྒྱས་གཉིས་པོ་དེ་ངོ་བོ་དབྱེར་མེད་དུ་བལྟ་ཐུབ་པ་བྱེད། སངས་རྒྱས་ལས་ལོགས་སུ་བླ་མ་དང་བླ་མ་ལས་ལོགས་སུ་སངས་རྒྱས་ངོ་བོ་ཐ་དད་དུ་འཛིན་པ་མ་ཡིན་པ། དེ་འདྲ་ཅིག་བལྟ་ཐུབ་པ་ཅིག་བྱུང་བ་ཡིན་ན་ནི་རྟོགས་པ་ཚང་མ་དང་ཅིག་འཚང་ཁ་ཤིག་ཤིག་ཅིག་སྐྱེ་ཡོང་གི་རེད་བ། བཤེས་གཉེན་བསྟེན་ཚུལ་ཁོ་རང་རྐྱང་རྐྱང་ལ་བློ་སྦྱངས་ནས་བསྡད་པ་ཡིན་ན་ནི་རྟོགས་པ་ཡོངས་སུ་རྫོགས་པ་གོང་མ་དེ་འཚང་ཁ་ཤིག་ཤིག་ཅིག་སྐྱེ་ཡོང་གི་རེད། སོ་སོའི་བཤེས་གཉེན་བསྟེན་ཚུལ་འདྲ་མི་འདུག་པས་མཐོང་ཆུང་འདྲ་མི་བྱེད་ཀྱི་ནི་ཡ། ལམ་མཐོ་པོ་མཐོ་པོ་ཅིག་ལ་བས་རེ་བ་བརྒྱབ་བྱས་ནས་སྒོམ་བརྒྱབ་པ་ཡིན་ནའི། སྒོམ་ག་ཚོད་བརྒྱབ་པ་ཡིན་ནའི་རྟོགས་པ་སྐྱེ་རྒྱུ་ཕར་ལ་བཞག་ནས་ངན་སོང་གི་རྒྱུ་སྒྲུབ་བསྡད་ཀྱི་ཅིག་མ་གཏོགས་ག་གེ་ཡོང་མ་རེད། ཨ་དེ་འདྲ་མ་བྱས་ཀྱང་ཧུར་ཐག་པ་ཐག་བྱས། ད་ལྟ་ནང་བཞིན་གཅིག་བྱས་ནས་ནི་འདོན་པ་འདོན་ཡས་དེ་ཚོ་བློ་ལ་འཛིན་ཡས་དེ་ཚོ་འཛིན། འཛིན་པ་ཙམ་གྱིས་མ་ཚད་པར་དེའི་དོན་ཤེས་པ་གྱིས། དོན་ཤེས་པ་ད་ལྟ་བླ་མ་མཆོད་པ་འདོན་པ་དེ་འདོན་པ་ནང་བཞིན་བྱས་ནས་སྒོ་ནས་ད་ལྟ་ཡི་བར་དུ་ང་ཚོ་ཉི་མ་མང་པོ་ཡི་བར་དུ་བཤད་ཀྱི་འདུག་ད་བླ་མ་མཆོད་པ་ནི་ཁྲིད་རྒྱས་པ་དེ་འདྲ་བྱེད་དགོས་བྱུང་སོང་ན་ཨ་མ་ང་ཚོ་ཁྲིད་ཚིག་ཆོས་ལས་ནི་དེ་ཆོས་ཁུལ་ན་ཉི་མ་20་ཙམ་ཅིག་འགོར་ཡོད། ཉི་མ་20་ཙམ་ཅིག་བར་དུ་འོ་ཚོ་ཞིག་ཁྲིད། ག་ཚོད་རྒྱས་པ་བྱེད་ཀྱི་ཡིན་ན་རྒྱས་རྒྱས་གཏོང་རྒྱུ་ཡོད་ཀྱི་ཅི་རེད། ཚུར་སྐོང་རྒྱུ་ཡིན་ན་སྐོང་། མར་སྐོང་ཡ་མེད་ཀྱི་ཕར་བཅང་རྒྱུ་ཡིན་ན་བཅང་རྒྱུ་ཡོད་པ། དེ་འདྲ་རེད། ད་ལྟ་དཔེར་ན་བཀའ་གདམས་གསར་རྙིང་གི་ལུང་དེ་ཆོས་ཚིག་ཁ་གཅིག་མ་གཏོགས་མེད་པ་ཡིན་ན་ཆོས་ཚིག་གཅིག་གཅིག་པོ་དེ་བས་མང་པོ་ཞིག་ལ་ཕར་དྲངས་ནས་བཤད་ཀྱི་ཡིན་ན་བཤད་རྒྱུ་ཡོད་ཀྱི། ཚུར་རོབ་རོབ་བྱས་ནས་ཉུང་ཉུང་ཅིག་བཟོ་གི་ཡིན་ན་བཟོ་རྒྱུ་ཡོད་ཀྱི། དེ་འདྲ་རེད། བྱས་ཙང་བླ་མ་མཆོད་པ་ཁྲིད་ཟིན་དུས་ང་ཚོ་ཟླ་བ་མང་པོ་བཤད་ཀྱི་ཡིན་ན་བཤད་རྒྱུ་ཡོད་ཀྱི་དེ་འདྲ་རེད། ཡང་ཉི་མ་གཅིག་གཉིས་གཅིག་གིས་རྫོགས་པ་བྱས་བྱས་ནས་ཏོག་ཙམ་བྱེད་ཀྱི་ཡིན་ནའི་འགྲིག་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ཨ་ནི་ཁ་སང་ནས་ད་ལྟ་བར་དུ་ང་རང་ཚོ་བཤད་པ་རེད་བ། ཁོ་ཚོ་དྲངས་ཏེ་སོ་སོ་གིས་ཀློག་ཀློག་བྱས་ནས་དེའི་དོན་དེ་ཚུར་ཀློག་ཐུབ་པ་བྱེད། དེའི་དོན་དེ་ཚུར་ཉམས་ལེན་གྱི་སྙིང་པོ་དེ། ཐོས་པས་རྗེས་འཇུག་སྒྲུབ་པ་སྙིང་པོ་གཅེས་ཟེར། གཅེས་པས་རྫོགས་ལས་ཚེགས་ཆུང་ཐར་བར་འགྱུར་ཟེར་གསུངས་པ་རེད་བ། ཐོས་པ་བྱས་པའི་དེའི་འབྲས་བུ་དེ་ག་རེ་རེད་ཟེར་ན་ཨ་ནི་ཉམས་ལེན་བྱེད་པ་དེ་རེད། རང་གིས་ཉམས་ལེན་མ་བྱས་བྱས་ཐོས་པ་རྐྱང་རྐྱང་བྱས་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ། དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་བཞིན་ཟེར། མི་གཞན་མ་གཅིག་ཡོན་ཏན་བརྗོད་འདི་ཁྱེད་ཚོ་ལྟ་འདྲ་མ་གཏོགས་སོ་སོ་རང་ལ་ཕན་ཡ་ཡོད་མ་རེད་བ། ཨ་ནི་སོ་སོའི་དང་པོ་ཐོས་པ་བྱེད། ཐོས་པ་བྱེད་པ་དེ་ཐོས་པ་དེ་འཕྲོ་བརླག་སུ་མ་གཏོང་བ་བྱས་ནས་ཉམས་ལེན་ལ་སྦྱར་ནས། ཉམས་ལེན་ལ་སྦྱར་བྱས་ནས་དེ་བྱས་པ་ཡིན་ན་ཨ་ནི་སོ་སོའི་ཐོས་པ་བྱེད་ས་དེ་མ་ནོར་བ་ཞིག་བྱུང་བ་རེད། གང་ཐོས་པ་དེ་ཚོ་རང་གི་བློ་གྲོས་དང་མཐུན་པའི་སྒོ་ནས་ལག་ལེན་རེ་ནན་དུ་ཆེའོ་ཟེར། འདི་བདག་ཉིད་ཆེན་པོ་ལམ་རིམ་ཆེན་མོ་འདི་དེ་གསུངས་པ་རེད་བ། སོ་སོས་གང་ཐོས་པ་དེ་ཚང་མ་ཐམས་ཅད་ཉམས་སུ་བླང་མ་ཐུབ་མེད་ལ་རང་གི་བློ་དང་མཐུན་པའི་སྒོ་ནས་ཉམས་ལེན་རེ་རེ་ལ་སྦྱར་དགོས་ཀྱི་རེད། ཉམས་ལེན་བྱེད་མ་བྱེད་ནས་བསྡད་དེ་ནས་རྟག་པར་གྱི་གོ་རྒྱུ་གོ་གོ་རེད། ཐོབ་ཡ་མང་པོ་ཅིག་ཐོབ། ཉམས་ལེན་བྱེད་མེད་ན་ཕན་ཐོགས་ག་གེ་ཡོད་མ་རེད། ཨེ་ཅི་མི་ཅི་རྒྱུད་ལ་སྦྱར་ཐུབ་པ་ཅིག་སོ་སོའི་སེམས་རྒྱུད་འདུལ་ཐུབ་པ་ཅིག་ད་ལྟ་ང་རང་ཚོ་གྲུབ་པ་ཐོབ་གྲུབ་པ་ཐོབ་ཟེར་དེ་ནམ་མཁའ་ནས་འཕེན་འགྲོ་མཁན་དེ་ཚོ་ལ་གྲུབ་པ་ཐོབ་ཟེར་གྱི་མ་རེད། ནམ་མཁའ་ལ་བྱ་འཕེན་འགྲོ་གི་རེད་བ། དེ་ཙམ་གྱིས་ཕན་ཐོགས་གི་ཡོང་། གྲུབ་པ་ཐོབ་ཟེར་དུས་ཉོན་མོངས་པ་མར་ཤུགས་ཆུང་རུ་འགྲོ། ཧ་མ་ང་རྒྱལ་ཆེན་པོ་ཡིན་ན་ང་རྒྱལ་ཆུང་རུ་འགྲོ། ཧ་མ་འདོད་ཆགས་ཆེན་པོ་ཡིན་ན་འདོད་ཆགས་ཆུང་རུ་འགྲོ། ཞེ་སྡང་ཆེན་པོ་ཡིན་ན་ཞེ་སྡང་ཆུང་རུ་འགྲོ། ཁོང་ཁྲོ་ཆེན་པོ་ཡིན་ན་ཁོང་ཁྲོ་མར་ཉམས། དེ་འདྲ་བྱས་ནས་ཉོན་མོངས་པ་དེ་ཤུགས་ཆུང་རུ་ཆུང་རུ་འགྲོ་སོང་ན་དེ་གྲུབ་པ་ཟེར་གྱི་ངོ་མ་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཉོན་མོངས་སྤོང་བའི་ཆེད་དུ་ང་ཚོ་ཆོས་ཕུང་84000་ཟེར་གྱི་དེ་གསུངས་པ་རེད་བ། དེ་ཡིན་ཙང་ཉོན་མོངས་པ་མར་འགྲིབ་ཙང་སངས་རྒྱས་ཀྱི་དགོངས་པ་དང་མཐུན་དུ་ཡོད་རེད། ཉོན་མོངས་པ་མར་འགྲིབ་མ་སོང་ན་ཡོན་ཏན་ཆེན་པོ་ག་ཚོད་ཡིན་ནའི་ང་རྒྱལ་ཆེ་རུ་ཆེ་རུ་འགྲོ་ན་ཕན་ཐོགས་ག་གེ་ཡོད་མ་རེད། དེ་ཡིན་ཙང་ཡོན་ཏན་ག་ཚོད་སྦྱངས་པ་ཙམ་གྱིས་ཞི་ཞིང་དུལ་བ་ཅིག་ཞི་ཞིང་དུལ་བ་ཅིག་སྒོམ་བརྒྱབ་པ་ལ་ཟེར་ན་ནི་ཉོན་མོངས་དེ་ཆུང་རུ་ཆུང་རུ་འགྲོ་གི་ཡིན་ན་ནི་སྒོམ་དེ་གནད་དུ་སོང་། སྒོམ་བརྒྱབ་བྱས་ནས་ཉོན་མོངས་ཆེ་རུ་འགྲོ་གི་འདུག་ན་ནི་སྒོམ་དེ་ཕན་མ་ཐོགས་ཆགས། སོ་སོས་སྒོམ་རྒྱག་གི་ཡོད་བསམ་བསམ་རམ་བྱས། ཉོན་མོངས་པ་དེ་ཡར་སྐྱེ་གི་འདུག་ན། ཨ་ནི་སྒོམ་དེ་ཕན་མ་ཐོགས་ཆགས་བྱས་ནས། སོ་སོ་མ་འོངས་པ་ནང་ལ་བེད་སྤྱོད་གཏོང་ཡ་ཅི་ཡང་མེད་པ་ཅིག་ཆགས་འགྲོ་གི་རེད། དེ་འདྲ་མ་སོང་བ་བྱས་བྱས་ནས་ཐོས་པ་བྱས་པ་དེ་ཐོས་པ་ལག་ལེན་ལ་སྐྱེལ་ཐུབ་པ་ཅིག་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར། འོ་དེ་ལྟ་བུ་ཅིག་སྒོམ་དགོས་རེད། འོ་དེ་སྒོམ་ག་ཚོད་བརྒྱབ་པ་ཡིན་ན་ཉོན་མོངས་ཆུང་རུ་ཆུང་རུ་འགྲོ་གི་འདུག་ན། ཉམས་ལེན་ཆུང་ཆུང་ཅིག་མ་གཏོགས་མ་བྱས་པ་ཡིན་ན། ཉོན་མོངས་པ་རེ་རེ་བཏུལ་ཐུབ་པ་ཡིན་ན། ངོ་མ་བས་སངས་རྒྱས་ཀྱི་དགོངས་པ་དེ་འགྲུབ་པ་རེད་ལ། རང་གི་སྒོམ་བརྒྱབ་པ་དེ་འཕྲོ་བརླག་མ་འགྲོ་བྱས། འོ་དེ་ཚོ་ཡོང་གི་རེད། དེ་འདྲ་བྱས་པ་ཡིན་ཙང་ང་ཚོ་ཐོས་པ་བྱས་པ་དེ་དང་པོ་གལ་ཆེན་པོ་བྱས། ཨ་ནི་ཐོས་པའི་དོན་དེ་བསམ་བྱུང་གི་སྒོ་ནས་ཉམས་སུ་བླངས་པ་དེ་གལ་ཆེན་པོ་རེད།